རྒྱས་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་ཡོངས་ལ་བཀྲ་ཤིས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ད་ལྟ་ང་ཚོ་ཀུན་གླེང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་གཙོ་བོར་གྱུར་པའི་དད་ལྡན་པ་5000་ཙམ་ལ་གསུང་ཆོས་བཀའ་དྲིན་ཆེ་གནང་མཛད་པ་གྲུབ་ཙམ་ཡིན་པ་དང་དུས་བསྟུན་ཏེ། རྒྱ་རིགས་ཚོས་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་དོ་སྣང་དང་། དེས་རྒྱ་བོད་མི་རིགས་ཀྱི་དམངས་ཁྲོད་ཀྱི་འབྲེལ་ལམ་ལ་ཕན་ཐོགས་ཇི་ཙམ་ཡོང་མིན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་ལོ་མང་རིང་གི་སྐུའི་རྒྱ་སྐད་ཀྱི་གསུང་སྒྱུར་འཇམ་དབྱངས་རིན་ཆེན་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། དོ་དགོང་གཟའ་པ་སངས་ཀྱི་ཀུན་གླེང་གསར་འགྱུར་ད་ལྟ་འགོ་འཛུགས་ཀྱི་ཡིན། བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་མཐའ་མ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་སྐར་ཉིན་རྒྱ་གར་རྒྱལ་ཁབ་དང་རྒྱ་ཆེ་བའི་སྤྱི་ཚོགས་ལ་ཞི་བདེའི་བདག་ཉིད་ཀྱི་བསླབ་བྱ་ཉམས་སུ་ལེན་དགོས་ཞེས་བཀའ་སྩལ་གནང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་གཞུང་གི་དངུལ་རྩིས་གྲོས་འཆར་ཐད་མོས་མཐུན་མ་བྱུང་བར་བརྟེན། ཨ་མི་རི་ཀའི་ལས་བྱེད་འབུམ་ཕྲག་ལས་ཀ་མེད་པ་ཆགས་པ་མ་ཟད། རྒྱལ་སྤྱིའི་ནང་ཤུགས་རྐྱེན་སླེབས་སྲིད་པར་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར། འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་རྒྱལ་དར་སྒྲེང་འཛུགས་བྱེད་རྒྱུར་བཀའ་བཏང་བར་ངོས་ལེན་མ་བྱས་པར་བརྟེན། དྲག་གནོན་ཆེན་པོ་བྱེད་ཀྱི་ཡོད་པ་དང་། ས་གནས་སུ་འབྲེལ་ལམ་བཟོ་སའི་མཐུན་རྐྱེན་རྣམས་བཀག་ཡོད་པའི་སྐོར། གངས་ལྗོངས་རྩྭ་ཐང་བུ་མོའི་སློབ་ཕྲུག་40་ཐམ་པ་ལ་ཨ་མི་རི་ཀར་སློབ་སྦྱོང་གི་ཆ་རྐྱེན་ཚང་ཡོད་ཀྱང་། གཞུང་གིས་འགོག་རྐྱེན་བཟོས་པར་སློབ་ཕྲུག་གིས་ངོ་རྒོལ་བྱས་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་ཨ་རི་གཞུང་གིས་ལོ་འདིའི་དངུལ་རྩིས་ཐད་ལ་མོས་མཐུན་མ་བྱུང་བར་བརྟེན། ཨ་རིའི་དབུས་གཞུང་གི་ལས་ཁུངས་ཁག་ཅིག་སྒོ་རྒྱག་དགོས་ཆགས་ཏེ། ལས་བྱེད་པ་800000་ཙམ་ལས་ཀ་མེད་པ་ཆགས་ཡོད་པ་རེད། གནས་ཚུལ་འདིས་ཨ་རིའི་ནང་གི་མི་མང་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་མ་ཟད། འཛམ་གླིང་གི་དཔལ་འབྱོར་ལ་ཡང་ཤུགས་རྐྱེན་སླེབས་སྲིད་པ་ཚོད་དཔག་བྱེད་ཀྱི་ཡོད་ཅིང་། གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་གྲོས་ཚོགས་ནང་གཞུང་གི་འགྲོ་དངུལ་ལ་མོས་མཐུན་མ་བྱུང་བའི་རྗེས། ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་མང་ཆེ་བ་གཟའ་འཁོར་འདིའི་ནང་སྒོ་རྒྱག་དགོས་བྱུང་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་གཞུང་སྒོ་བརྒྱབ་པའི་བརྡ་ཐོ་གང་སར་མཐོང་ཡ་ཡོད་པ་དང་། དབུས་གཞུང་གི་ལས་ཁུངས་མང་ཆེ་བ་སྟོང་སང་སང་ལ་གྱུར་ནས་ལས་ཡོད་པ་མ་ཟད། ཡང་ཨ་རིའི་རྒྱལ་ཡོངས་སུ་དབུས་གཞུང་གིས་འཛིན་སྐྱོང་བྱས་པའི་གླིང་ག་ཧ་ཅང་གི་མང་པོ་ཡོད་པ་དེ་ཚོ་སྒོ་བརྒྱབ་དགོས་བྱུང་ནས། གླིང་ག་དེ་ཚོའི་ནང་ཡོང་མཁན་ཚོར་དཀའ་ངལ་ངེས་ཅན་ཞིག་འཕྲད་ཡོད་པ་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་སོགས་པས་ཨ་རིའི་དབུས་གཞུང་ནང་གི་ཛ་དྲག་གི་ལས་ཀ་བྱེད་མཁན་ཁག་ཅིག་མུ་མཐུད་གཞུང་གི་ལས་ཁུངས་ཁག་ནང་ལས་ཀ་བྱེད་ཀྱི་ཡོད་ན་ཡང་། ལས་བྱེད་པ་800000་ཙམ་གཞུང་གི་ལས་ཁུངས་སྒོ་བརྒྱབ་ནས་ལས་ཀར་འགྲོ་སྐྱོད་ཐུབ་མེད་པ་མ་ཟད། ཐ་ན་ཨ་མི་རི་ཀའི་དབུས་གཞུང་གི་གསང་འཕྲིན་དབྱེ་ཞིབ་བྱེད་མཁན་གྱི་ལས་བྱེད་པའི་70%་ཙམ་ཡང་ལས་ཀ་བྱེད་མ་ཐུབ་པ་ཆགས་བསྡད་ཡོད་པ་རེད། This seriously damages ཨ་རིའི་དབུས་གཞུང་གི་གསང་འཕྲིན་ལས་དོན་གྱི་འགན་འཛིན་འདིས། དབུས་གཞུང་སྒོ་བརྒྱབ་པའི་རྐྱེན་གྱིས་ཨ་རིའི་བདེ་འཇགས་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་ཡང་ཆུང་རུ་ཕྱིན་ཡོད་པ་གསུངས་འདུག། དབུས་གཞུང་སྒོ་བརྒྱབ་པའི་ཤུགས་རྐྱེན་གཞན་ཞིག་ནི། ཨ་རིའི་དབུས་གཞུང་གིས་མི་མང་དབུལ་ཕོངས་ཚོར་རོགས་རམ་བྱེད་ཡག་གི་ལས་འཆར་མང་པོ་ཞིག་ཡོད་པ་དེ་ཚོ་མཚམས་འཇོག་བྱེད་དགོས་བྱུང་ཡོད་པ་དེ་ཡིན། དཔེར་ན། ལས་འཆར་ཝིག་ཟེར་བ་འདིའི་ནང་དཔལ་འབྱོར་དཀའ་ངལ་ཡོད་པའི་ཕྲུ་གུ་ཆུང་ཆུང་གི་ཨ་མ་ས་ཡ་9་ཙམ་ལ་ཕྲུ་གུའི་ནུ་ཆུ་གི་རོགས་རམ་བྱེད་ཀྱི་ཡོད་པ་རེད། How am I supposed to ཨ་མ་དེས་ཟླ་བ་རེར་དབུས་གཞུང་གིས་ངའི་ཕྲུ་གུའི་ནུ་ཆུ་སྐྱེ་བྱེད་ཀྱི་ཟ་རིགས་ཉོ་ཡག་ཨ་སྒོར་200་སྤྲད་ཀྱི་ཡོད་པ་དེ་ཚོ་ག་ནས་རག་གི་རེད་ཅེས་སེམས་ཁྲལ་གྱིས་བཤད་འདུག། ཁ་སང་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀའི་འགོ་ཁྲིད་རྣམས་སྲིད་འཛིན་གྱི་ཕོ་བྲང་ལ་འདུ་འཛོམས་གནང་སྟེ། གཞུང་སྒོ་ཕྱེ་རྒྱུའི་འབད་བརྩོན་གནང་ཡོད་ན་ཡང་། ཚོགས་འདུ་འདི་མཇུག་སྒྲིལ་བའི་སྐབས་ལ་དོན་འབྲས་གང་ཡང་སོན་མེད་པ་དེ་ནི་གསལ་པོ་ཆགས་འདུག། The president reiterated one more time tonight that he will not negotiate. སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནན་གྱིས་སྲིད་འཛིན་ཨོ་བྷ་མས་གྲོས་མོལ་བྱས་ཏེ་དཀའ་ངལ་འདི་སེལ་རྒྱུའི་འདོད་པ་མུ་མཐུད་ནས་བྱེད་ཀྱི་མི་འདུག་ཅེས་སྐྱོན་བརྗོད་གནང་འདུག། འོན་ཀྱང་། སྲིད་འཛིན་ཨོ་བྷ་མ་དང་གྲོས་ཚོགས་ནང་ཡོད་པའི་དམངས་གཙོ་སྲིད་དོན་ཚོགས་པའི་དབུ་ཁྲིད་ཚོས་ད་རེས་དབུས་གཞུང་གི་འགྲོ་དངུལ་ཐག་གཅོད་བྱེད་མ་ཐུབ་པའི་འགོག་རྐྱེན་གཙོ་བོ་དེ་ནི་གྲོས་ཚོགས་ནང་གི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་ཁག་ཅིག་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད། ཨ་མི་རི་ཀའི་མི་མང་མང་ཆེ་བས་གྲོས་ཚོགས་ཀྱི་འཐུས་མི་ཚོའི་བྱེད་སྟངས་དེར་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད། Government shutdown is ridiculous. It's a crime, and I'm sure most of it is the Tea Party. You guys need to sit down, earn a living by doing what we sent you to Washington to do. མི་མང་མང་ཆེ་བས་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཚོའི་ནོར་འཁྲུལ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡང་འགའ་ཞིག་གིས་སྲིད་དོན་ཚོགས་པ་གཉིས་ཀས་མཉམ་དུ་མར་བསྡད་ནས་མི་མང་གི་རེ་བ་ལྟར་དཀའ་རྙོག་དེ་ཐག་གཅོད་གང་མགྱོགས་བྱེད་དགོས་པའི་རེ་སྐུལ་ཡང་བྱེད་ཀྱི་ཡོད་འདུག། ཡང་དེ་བར་ན་དཔལ་འབྱོར་ལ་དོ་སྣང་གནང་མཁན་ཚོས་ཨ་རིའི་གྲོས་ཚོགས་ཀྱིས་མུ་མཐུད་ནས་གཞུང་གི་འགྲོ་དངུལ་ཐག་གཅོད་མ་ཐུབ་པར་ལས་ཚེ་ཟླ་བ་འདིའི་ཚེས་17གྱི་ཉིན་ཨ་རིའི་གཞུང་གི་བུ་ལོན་དེ་དུས་ཐོག་ལ་སྤྲད་མ་ཐུབ་པའི་ཆགས་རྒྱུའི་ཉེན་ཁ་ཡོད་པ་དང་། དེ་ལྟར་བྱུང་ཚེ་ཨ་རི་དང་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད། བོད་ཁམས་འབྲི་རུ་རྫོང་གི་མོ་བ་གྲོང་ཚོར་རྒྱ་མིའི་རྒྱལ་དར་སྒྲེང་འཛུགས་བྱེད་རྒྱུར་ངོས་ལེན་མ་བྱས་པར་བརྟེན། ད་ཆ་གཞུང་གིས་འབྲི་རུ་རྫོང་དང་ཉེ་འཁོར་སོག་རྫོང་དུ་ཡང་དྲ་རྒྱ་དང་འཕྲིན་ལམ་ཡོངས་སུ་བཀག་སྡོམ་བྱས་ཏེ། གནས་སྟངས་ཇི་འདྲ་ཡིན་མིན་ཤེས་ཚོད་ཁག་པོ་ཆགས་ཡོད་པ་རེད། གནས་ཚུལ་ཡོང་ཁུངས་ལས་ལོ་འདིར་རྒྱ་ནག་གཞུང་གི་ཆབ་སྲིད་དྲིལ་བསྒྲགས་ལས་འགུལ་འབྲི་རུ་རྫོང་དུ་གཏིང་ཟབ་སྤེལ་ཡོད་པ་དང་། ཕྱི་ཟླ་9པའི་ཚེས་10ཉིན་ནས་འབྲི་རུ་རྫོང་ལ་བོད་རང་སྐྱོང་ལྗོངས་དང་ནག་ཆུ་ས་གནས། དེ་བཞིན་ས་གནས་ཁག་གི་རྒྱ་ནག་གཞུང་གི་ལས་བྱེད་པ་18000ལྷག་ཙམ་འབྱོར་ནས། ཡུལ་མི་རྣམས་ལ་ཏང་དང་རྒྱལ་ཁབ་ལ་དགའ་ཞེན་དགོས་པ་དང་། སྐར་མ་ལྔ་ཡི་དར་ཆ་ཁང་ཐོག་ལ་སྒྲེང་འཛུགས་དགོས་པའི་བཙན་བཀའ་དང་བསམ་བློའི་སློབ་གསོ་རྒྱག་འགོ་ཚུགས་ནས། ཉེ་ཆར་ནས་མང་ཚོགས་དང་ལས་བྱེད་པའི་དབར་འགལ་ཟླ་རྣོ་ངར་ཆེ་རུ་བྱུང་འགོ་བཙུགས་ཡོད། ཟླ་9པའི་ཚེས་28ཉིན་བཙན་ཤེད་ཀྱིས་དར་དམར་སྒྲེང་འཛུགས་དགོས་པའི་བཀའ་སླེབས་པའི་སྐབས་སུ། འབྲི་རུ་རྫོང་གི་མོ་བ་གྲོང་ཚོའི་གྲོང་མི་ཚོས་མི་འདོད་པའི་རྣམ་འགྱུར་བཏོན་པ་མ་ཟད། དར་དམར་ཚང་མ་ཆུ་ལ་གཡུགས་འདུག་དེ་རྗེས་སྲིད་གཞུང་ནས་ཉེན་རྟོག་པ་དང་དམག་མི་འབོར་ཆེན་པོ་བཏང་ནས། མང་ཚོགས་དང་དམག་མིའི་དབར་གདོང་ཐུག་བྱུང་ནས། དུས་ཡུན་ཆུ་ཚོད་3གྱི་རིང་རྡོ་དང་མེ་མདའི་འཁྲུག་འཛིང་བྱུང་ནས། མོ་བ་གྲོང་ཚོ་དང་སྨོན་ཆེན་གྲོང་ཚོ་ཚང་མ་དམག་གིས་བསྐོར་ཡོད་པར་བརྟེན། ཉིན་དེར་ཉེ་འགྲམ་གྱི་སྟག་ལྷ་གྲོང་དང་། བ་རོ་དང་གནས་ཤོད་ཁྲ་རིང་བཅས་ནས་དྲག་གནོན་མ་བྱེད་རོགས་ཞེས་འབོད་སྐུལ་ཞུ་མཁན་བོད་མི་40ལྷག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་མ་ཟད། མང་ཚོགས་ནང་གནས་ཚུལ་བཟོ་མཁན་དང་ངོ་རྒོལ་བྱེད་མཁན་རྣམས་ཀྱི་ཕྲུ་གུར་སློབ་གྲྭར་འགྲོ་མི་ཆོག་པ་དང་། ནད་པ་སྨན་ཁང་དུ་འགྲོ་མི་ཆོག་པ། རྗེས་སུ་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་པ་སོགས་ཀྱི་བཙན་བཀའ་བཏང་འདུག་སྲིད་གཞུང་གིས་སློབ་གྲྭ་ནས་སློབ་ཕྲུག་ཕྱིར་འབུད་གཏོང་དགོས་ཞེས་འཇིགས་སྐུལ་བྱས་པར་བརྟེན། ས་གནས་དེ་གའི་སློབ་ཕྲུག་རྣམས་སློབ་གྲྭ་ནས་ཐོན་ནས་སོ་སོའི་ནང་ལ་ལོག་ཡོད་འདུག་དེའི་སྐབས་སུ་བོད་ལྗོངས་འཕྲིན་དྲ་ཞེས་པས་འབྲི་རུའི་སྐོར་གནས་ཚུལ་སྤེལ་བ་འདིའི་ནང་དུ། ཞི་མཐུན་འབྲི་རུ་ཡོང་རྒྱུར་སློབ་གསོ་གཏིང་ཟབ་སྤེལ་བ་ཞེས་གསལ་འདུག་ཚེས་28ཀྱི་དགོང་མོའི་ཆུ་ཚོད་7པ་ཙམ་ལ་རྫོང་སྲིད་གཞུང་གི་སྒོ་འགྲམ་ལ་མང་ཚོགས་1000ལྷག་ཙམ་གྱིས་ཆུ་ཚོད་24འི་རིང་ཟས་བཅད་ངོ་རྒོལ་དུ་ཞུགས་ཏེ་ལས་འགུལ་སྤེལ་འདུག་དེའི་མཚན་མོ་རང་ལ་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་ཡིང་ཅི་དང་ས་གནས་ཀྱི་འགོ་ཁྲིད་རྡོ་ཐོག་སོགས་ས་གནས་སུ་ཡོང་སྟེ་འཛིན་བཟུང་བྱས་པའི་མི་སྣ་40རྣམས་གློད་གྲོལ་བཏང་འདུག་ཀྱང་། མི་སྣ་40དེ་དག་གི་ལུས་པོ་ཡོངས་རྫོགས་ལ་ལྕགས་དབྱུག་གཞུས་ནས་རྨས་སྐྱོན་ཚབས་ཆེ་བཏང་ཡོད་འདུག་མོ་བ་གྲོང་ཚོའི་དུད་ཚང་ཁག་ཅིག་གི་སྒོ་ཁར་དམག་མི་བདུན་ནས་10བར་ཉིན་མཚན་མེད་པར་ལྟ་སྲུང་བྱེད་བཞིན་ཡོད་པས། ཕྱི་ལ་འགྲོ་ས་མེད་པར་རང་ཁྱིམ་དུ་སྡོད་རྒྱུ་ལས་གཞན་གང་ཡང་བྱེད་མ་ཐུབ་པར་ལུས་ཡོད་འདུག་ཟླ་10པའི་ཚེས་1ཉིན་ནས་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་དང་གཞིས་ཀ་རྩེ་ལྷོ་ཁ་བཅས་ནས་དམག་མི་སྟོང་ཕྲག་མང་པོ་འབྱོར་བའི་གནས་ཚུལ་ཐོན་ཡོད་ཀྱང་། ཁ་པར་དང་བརྡ་འཕྲིན་གྱི་བརྒྱུད་ལམ་ཡོངས་སུ་བཀག་འགོག་བྱས་པར་བརྟེན། ས་གནས་ཀྱི་སྐབས་འཕྲལ་གྱི་གནས་ཚུལ་ཤེས་ཐབས་བྲལ་གྱི་འདུག་དེང་སྐབས་ཁམས་འབྲི་རུ་རྫོང་དུ་རྒྱ་ནག་གུང་ཁྲན་གཞུང་གིས་རིག་གནས་གསར་བརྗེའི་ལས་འགུལ་སླར་གསོ་བྱས་པ་འདྲ་བོ་འདུག་ཅེས་ས་གནས་ནས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། འབྲི་རུ་རྫོང་དུ་ཁྱོན་ཡོངས་ནས་མི་འབོར་ཁྲི་4ཙམ་ཡོད་འདུག་བོད་ནས་ཐོན་པའི་གནས་ཚུལ་མུ་མཐུད་སྙན་སྒྲོན་ཞུ་རྒྱུར། གངས་ལྗོངས་རྩྭ་ཐང་བུ་མོའི་སློབ་གྲྭ་ནས་ཨ་མི་རི་ཀ་མཐོ་སློབ་ཞིག་གི་ཡིག་རྒྱུགས་ལ་གྲུབ་འབྲས་སོན་མཁན་སློབ་ཕྲུག་བུ་མོ་40ལྷག་ཡོད་ཀྱང་། རྒྱ་ནག་གཞུང་གིས་ལག་ཁྱེར་མ་སྤྲད་པར་བརྟེན། ཕྱི་རྒྱལ་དུ་སློབ་སྦྱོང་ལ་འགྲོ་རྒྱུར་བཀག་སྡོམ་བྱེད་ཀྱི་ཡོད་པ་དང་། སྲིད་གཞུང་གིས་སྤྱི་དམངས་ལ་འདྲ་མཉམ་མིན་པའི་ལངས་ཕྱོགས་བཟུང་བར་རྩྭ་ཐང་སློབ་ཕྲུག་གིས་ངོ་རྒོལ་བྱས་པའི་སྐོར། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མདོ་སྨད་མགོ་ལོག་རྭ་རྒྱ་ས་ཆ་གི་གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་གྲྭའི་སློབ་མ་ཚོ་ཕྱི་རྒྱལ་དུ་སློབ་སྦྱོང་ལ་སྐྱོད་པའི་གོ་སྐབས་ཡོད་ཀྱང་། རྒྱ་ནག་གཞུང་གིས་བཀག་འགོག་བྱས་རྐྱེན། ཁ་སང་ཚེས་2གི་ཉིན་གྲོང་ཁྱེར་ཟི་ལིང་དུ་སློབ་མ་ཚོས་ངོ་རྒོལ་བྱས་པ་དང་། དེ་བཞིན་རྒྱ་ནག་གི་དྲ་ཚིགས་ཁག་ཏུ་ཡིན་ན་ཡང་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་དང་འབོད་སྐུལ་གྱི་བརྡ་སྦྱོར་མང་པོ་སླེབས་བཞིན་འདུག་ཕྱི་ཟླ་7པ་གི་ནང་དུ་ཨ་མི་རི་ཀ་གི་མངའ་སྡེ་ཝ་ཤིང་ཊོན་གྱི་ནང་དུ་ཡོད་པའི་སི་ཀ་གེ་ཊི་ཝེ་ལི་མཐོ་སློབ་ཀྱི་སློབ་མ་བསྡུ་ལེན་བྱེད་མཁན་གྱི་སྐུ་ཚབ་ཁག་ཅིག་གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་གྲྭར་ཆེད་ཕེབས་ཀྱི་སྒོ་ནས་སློབ་མ་ཚོར་དབྱིན་ཡིག་གི་ཡིག་རྒྱུགས་བླངས་པ་ལྟར། སློབ་མ་42ཡིས་སློབ་གྲྭ་དེར་ཡིག་རྒྱུགས་འཕྲོད་པ་དང་། སློབ་གྲྭ་དེའི་ནང་དུ་བསྡུ་ལེན་བྱ་རྒྱུ་གི་ཁས་ལེན་གྱི་ལས་གཞི་ལག་བསྟར་བྱེད་སྐབས། གངས་ལྗོངས་རྩྭ་ཐང་བུ་མོ་གི་སློབ་མ་རྣམས་སྲིད་གཞུང་གིས་ཕྱི་རྒྱལ་དུ་སློབ་སྦྱོང་དུ་སྐྱོད་པར་ལག་འཁྱེར་མ་སྤྲད་པར་བཀག་འགོག་བྱས་འདུག་སློབ་མ་བུ་མོ་ཚོས་རྒྱ་ནག་གི་སྤྱི་འབངས་ཐོབ་ཐང་བེད་སྤྱོད་བཏང་བར་སྲིད་གཞུང་གི་འདྲ་མཉམ་མིན་པའི་སྦྱོར་བ་བརྩམས་པ་འདི་ལ་ངོ་རྒོལ་བྱས་ཡོད་པ་མ་ཟད། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་ཏུ་བོད་མི་དང་རྒྱ། ཡུ་གུར་བ་བཅས་ཀྱིས་འབྲོག་པ་གི་སློབ་མ་ཚོའི་མདུན་ལམ་ལ་རྒྱ་ནག་གཞུང་གིས་གནོད་འཚེ་བཏང་བའི་སྲིད་གཞུང་གི་འདྲ་མཉམ་མིན་པའི་སྦྱོར་བ་ལ་ངོ་རྒོལ་བྱེད་བཞིན་འདུག་གངས་ལྗོངས་རྩྭ་ཐང་བུ་མོའི་སློབ་གྲྭ་འདི་ནི་བོད་ཀྱི་འབྲོག་པ་གི་ཕྱུར་བ་ཨ་མེ་རི་ཀ་དང་ཨི་ཊ་ལི་ལ་སོགས་པ་གི་རྒྱལ་སྤྱིའི་ཚོང་ར་ལ་ཚོང་འགྲེམས་བྱེད་མཁན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཕྱི་ལོ་2005གི་ལོར་མགོ་ལོག་རྨ་ཆེན་རྫོང་རྭ་རྒྱ་གྲོང་རྡལ་གྱི་ཨ་མྱེས་ཀེ་ཐོ་གི་འདབས་རོལ་དུ་གསར་འཛུགས་གནང་བ་ཅིག་ཡིན་པ་དང་། རྭ་རྒྱ་འཇིགས་མེད་རྒྱལ་མཚན་ནི་བོད་ཆོལ་ཁ་གསུམ་ཆ་གི་སློབ་མ་རྣམས་ཀྱིས་སློབ་གཉེར་བྱ་ཆོག་ས་གི་རྭ་རྒྱ་ཤེས་རིག་ནོར་བུའི་གླིང་ཞེས་པའི་སློབ་གྲྭ་གསར་འཛུགས་གནང་མཁན་ཡང་ཡིན་པ་མ་ཟད། ཁོང་ཡིན་ན་བོད་ཀྱི་སློབ་གསོ་གི་ལས་དོན་གྱི་ཐད་ལ་ནུས་པ་འདོན་མཁན་ཅིག་དང་། ཡང་གངས་ལྗོངས་རྩྭ་ཐང་བུ་མོའི་སློབ་གྲྭ་འདི་ཡིན་ན་བོད་ཁུལ་གྱི་སྒེར་གཉེར་གྱི་བུ་མོའི་སློབ་གྲྭ་གཅིག་པུ་དེ་ཡིན། ད་ལྟའི་ཆར་སློབ་གྲྭ་འདི་ལ་སློབ་ཕྲུག་བུ་མོ་ཁྱོན་བསྡོམས་500ལྷག་ཡོད་པ་རེད་འདུག། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷིའི་འཁྲུངས་ནས་མི་ལོ་144་འཁོར་བའི་འཁྲུངས་སྐར་སྲུང་བརྩི་གནང་པའི་སྐབས་སུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཁབ་དང་རྒྱ་ཆེ་བའི་སྤྱི་ཚོགས་ལ་བདག་ཉིད་ཆེན་པོའི་བསླབ་བྱ་ཉམས་སུ་ལེན་དགོས་ཞེས་བཀའ་སྩལ་འདུག། འཁྲུངས་སྐར་སྐབས་སུ་རྒྱ་གར་རྡ་རམ་ས་ལ་རུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་བའི་དུས་ཚོད་འཁེལ་ཡོད་པ་དང་། ལམ་བར་དུ་རོའི་ཊར་གསར་འགོད་པས་གྷན་དྷིའི་འཁྲུངས་སྐར་ལ་དམིགས་བསལ་བཀའ་མོལ་གནང་རྒྱུ་ཡོད་མེད་ཞུས་འདུག། We who really admire Mahatma Gandhiji's, as a concept, non-violence and respect all religion. Any person who admire his work, his view, we must implement that. གྷན་དྷིའི་འཁྲུངས་སྐར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་རྒྱ་གར་བ་ཚོ་ལ་སྐུལ་འདེད་ཞིག་གནང་འདུག། I always consider you Indian historically our guru. So, my respected guru, he must think and implement Mahatma Gandhi's teaching. ༸གོང་ས་མཆོག་གིས་ཞི་བའི་སྒོ་ནས་བོད་དོན་འཐབ་རྩོད་མཛད་པ་དང་། གཞན་ཡང་རྒྱ་ཆེ་བའི་བྱམས་བརྩེའི་བཀའ་སློབ་དང་ཕྱག་བཞེས་ལས་འཛམ་གླིང་ནང་ཞི་བདེའི་མཚོན་རྟགས་བླ་ན་མེད་པར་བཀུར་བཞིན་པ་དང་དུས་མཚུངས། གྷན་དྷི་མཆོག་གི་ཞི་བའི་འཐབ་རྩོད་ལ་གུས་བཀུར་ཞུ་གི་ཡོད་པ་རེད། ༸གོང་ས་མཆོག་གི་དབུ་ཁྲིད་འོག་བོད་ཕྱི་ནང་གཉིས་སུ་འཚེ་བ་མེད་པའི་ཞི་བའི་འཐབ་རྩོད་ཐོག་སྙུགས་བསྲིང་རྒྱུ་ནི་གཞི་རྩའི་ཆ་རྐྱེན་ཆགས་ཡོད་པ་རེད། ༸གོང་ས་མཆོག་གིས་བདག་ཉིད་ཆེན་པོའི་འཚེ་བ་མེད་པའི་ཉམས་བཞེས་ནི། རྒྱ་གར་གྱི་གནའ་བོའི་རིག་གཞུང་གི་ལྟ་སྤྱོད་ཞིག་དེང་དུས་ཤེས་ཡོན་དང་ཟུང་དུ་འབྲེལ་ནས་མཛད་རྗེས་བཞག་པ་ཞིག་ལ་ངོས་འཛིན་མཛད་ཀྱི་ཡོད་པ་དང་། འཁྲུངས་སྐར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར། རྒྱ་གར་གྱི་སྲིད་འཛིན་དང་སྲིད་བློན། ཀོང་རེས་ཆབ་སྲིད་ཚོགས་པའི་དབུ་ཁྲིད་སོགས་ཀྱིས་གྷན་དྷིའི་དྲན་རྟེན་སར་མེ་ཏོག་གི་ཕྲེང་བ་ཕུལ་ནས་རྒྱལ་ཁབ་ཀྱི་མེས་པོ་དམ་པར་གུས་བཀུར་ཞུས་འདུག། མ་ཧཱཏ་མའམ་བདག་ཉིད་ཆེན་པོ་ཞེས་རྒྱ་གར་རྒྱལ་ཡོངས་སུ་གུས་བཀུར་ཞུ་གི་ཡོད་པ་དང་། རྒྱ་གར་དབྱིན་ཇིའི་དབང་འོག་ཏུ་གནས་པའི་དུས་ཚོད་མཐའ་མའི་སྐབས་ཀྱི་སྐུ་ཚབ་ལོརཌ་མའུནྜ་བེ་ཊན་གྱིས་གྷན་དྷི་མཆོག་ནི་མི་གཅིག་བྱས་པའི་ཞི་བའི་དམག་མི་ཞེས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་འཁྲུངས་སྐར་སྐབས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ་སྲིད་སྐྱོང་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་འཚེ་མེད་ཞི་བའི་ཉིན་མོ་སྲུང་བརྩི་ཞུས་འདུག། རྒྱ་གར་ནས་དར་ཁྱབ་བྱུང་བའི་འཚེ་མེད་ཞི་བའི་ལས་འགུལ་གྱིས་རྒྱལ་སྤྱི་ནང་འཚེ་བ་མེད་པའི་ལྟ་སྤྱོད་འཛིན་མཁན་དབུ་ཁྲིད་མང་པོར་སྐུལ་སློང་སྤེལ་ཡོད་པ་རེད། ཡང་མཐའ་མཇུག་ཏུ་རྒྱ་གར་ཧིན་རྡུ་ཆོས་རྨོངས་ཞེན་ཅན་ནཱ་ཐུ་རམ་གོ་སེ་ཡིས་ཕྱི་ལོ་1948་ལོའི་ཟླ་བ་དང་པོའི་ཚེས་30་ཉིན་ཏེ། རྒྱ་གར་རང་བཙན་ཐོབ་ནས་ལོ་གཅིག་ཙམ་སོང་བའི་རྗེས་སུ་སྨོན་ལམ་ཞིག་གི་སྐབས་སུ་བདག་ཉིད་ཆེན་པོ་གྷན་དྷི་བཀྲོངས་ཡོད་པ་རེད། དེ་ནས་སྤྱི་ལོ་2007་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁོང་གི་འཁྲུངས་སྐར་ཟླ་10་པའི་ཚེས་2་ལ་རྒྱལ་སྤྱིའི་འཚེ་བ་མེད་པའི་ཉིན་མོར་གཏན་འབེབས་གནང་སྟེ་གྷན་དྷིའི་ལྟ་གྲུབ་ལ་ཆེ་བསྟོད་ཞུས་ཡོད་པ་རེད། ཐེ་ཝན་གྱི་དད་ལྡན་པ་ཚོས་གསོལ་བ་བཏབ་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལར་འདས་པའི་ཉིན་བཞིའི་རིང་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་པ་60་པ་དང་། རྗེ་ཙོང་ཁ་པ་ཡིས་མཛད་པའི་ལམ་རིམ་བསྡུས་དོན་གཉིས་ཀྱི་ཆོས་འབྲེལ་གནང་འདུག། ཕྱི་ཟླ་9་པའི་ཚེས་30་ནས་10་པའི་3་གྱི་བར་གསུང་ཆོས་གནང་བའི་སྐབས་སུ་ཐེ་ཝན་དང་རྒྱ་ནག་སྐམ་ས་ཧོང་ཀོང་བཅས་ནས་རྒྱ་རིགས་900་ལྷག་དང་རྒྱལ་ཁབ་54་ནས་དད་ལྡན་པ་དང་། རྡ་རམ་ས་ལའི་ཉེ་འཁོར་གྱི་བོད་མི་ཆོས་ཞུ་བ་སྟོང་ཕྲག་བརྒལ་བས་གསུང་ཆོས་ཞུས་ཡོད་པ་རེད། གསུང་ཆོས་ཀྱི་ཉིན་མཐའ་མ་གཟའ་ཕུར་བུའི་ཉིན་ཐུབ་པ་དམ་ཚིག་གསུམ་གྱི་བཀའ་དབང་བསྩལ་བ་དང་། མཐའ་མཇུག་ཏུ་རྒྱ་རིགས་དད་ལྡན་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུར་རྒྱ་སྐད་ནང་གསོལ་འདེབས་ཞུས་འདུག། ༸གོང་ས་མཆོག་གིས་རྒྱ་རིགས་དད་ལྡན་པར་བསྩལ་བའི་གསུང་ཆོས་སྐོར་ཞིབ་ཕྲ་ཀུན་གླེང་གི་བགྲོ་གླེང་ནང་གསན་གཟིགས་གནང་རོགས་གནང་། མཚམས་འདི་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་ལ་གཟིགས་རོགས་གནང་། གཟའ་ཕུར་བུའི་ཉིན་བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་འགྲོ་སའི་གྲོང་ཁྱེར་ཕོག་ར་རུ་གནམ་གཤིས་སྡུག་པོ་བཏོན་པའི་རྐྱེན་གྱིས་གནམ་གྲུ་ཆུང་བ་ཞིག་བརྡབས་ཏེ་ནང་དུ་ཡོད་པའི་མི་གཉིས་ཀའི་སྲོག་ཤོར་འདུག། བལ་པོ་གནམ་གྲུའི་ཁ་ལོ་བ་གཅིག་དང་འགྲུལ་པ་གཅིག་ལས་མེད་པར་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་འདས་གྲོངས་སོང་ཡོད་པ་དང་། སྤོག་ར་ཉེན་རྟོག་པས་གྲོང་ཁྱེར་གྱི་རི་ཟུར་ཞིག་ཏུ་ཆག་སྒོ་དེ་བྱུང་བ་རེད་ཟེར་འདུག། དེ་ནས་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ངག་དབང་ཆོས་གྲགས་ལགས་ཆེས་མཐོའི་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཁ་སང་གཟའ་ཕུར་བུའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་མཇལ་འཕྲད་ཁང་དུ་ཁྲིམས་ཞིབ་པ་རྣམ་པ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སོགས་མཉམ་ཞུགས་གནང་བའི་སར་ཁོང་གིས་ལས་འཁུར་དམ་འབུལ་ཞུས་འདུག། ཁོང་ནི་སྲི་ཞུ་བ་ཉམས་མྱོང་ཅན་ཡིན་པས་མི་ལོ་40་ཙམ་གྱི་རིང་ཕྱག་ལས་གནང་ཡོད་པ་དང་། མུ་མཐུད་ནས་གཟའ་ཕུར་བུའི་ཉིན་འགན་འཁུར་གསར་པ་ཞིག་བཞེས་འགོ་བཙུགས་ཡོད་པ་རེད། ཡང་བོད་ཀྱི་ཆབ་སྲིད་དཀའ་རྙོག་གཞས་མ་ཡིད་དགའ་རྒྱལ་ནང་གི་དཀའ་སྡུག་བརྒྱུད་ནས་བཤད་པའི་གློག་བརྙན་དེ་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་བཏོན་འདུག། གྲྭ་བཞི་ཞེས་པའི་མིང་བཏགས་པའི་སྐར་མ་80་བྱས་པའི་གློག་བརྙན་དེ་ཕོ་ལན་དང་རྒྱ་གར། ཨི་ཊ་ལི་བཅས་ཀྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་བསྟན་ཟིན་པ་མ་ཟད། ཉེ་ཆར་ཁའེ་རོའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་ཡིད་དགའ་རྒྱལ་ནང་འཁྲབ་མཁན་ནེ་ཐར་ལན་སི་ནང་བཞུགས་མཁན་བོད་པའི་སྒྱུ་རྩལ་བ་རྣམ་རྒྱལ་ལྷ་མོ་ལགས་ཕེབས་ཡོད་པ་རེད། དེ་ནས་བོད་ཤར་ཕྱོགས་ཀྱི་རྫོང་གསར་དགོན་པའི་བླ་སྤྲུལ་རྫོང་གསར་མཁྱེན་བརྩེ་ནོར་བུ་མཆོག་ནི་ཕོར་པ་ཞེས་པའི་གློག་བརྙན་བཟོ་སྐྲུན་གནང་མཁན་ཡིན་པ་ཡོངས་གྲགས་ཡིན་པ་དང་། ཁོང་གིས་གློག་བརྙན་གསར་པ་མིང་ལ་ཝཱ་ར་ཞེས་པའི་སཾ་སྐྲྀཏ་ནང་བྱིན་རླབས་ཞེས་པ་དེ་ཨེ་ཤི་ཡའི་གློག་བརྙན་དུས་སྟོན་གྲགས་ཅན་བུ་སན་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་དབུ་འབྱེད་མཛད་སྒོར་བཏོན་ཡོད་པ་རེད། མཚམས་འདི་ནས་དོ་དགོང་ཀུན་གླེང་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གསར་འགྱུར་དང་བདུན་རེའི་ལེ་ཚན་རྣམས་ང་ཚོའི་རླུང་འཕྲིན་བརྒྱུད་ནས་གསན་རོགས་ཞུ། རླུང་འཕྲིན་དང་དྲ་རྒྱའི་གསར་འགྱུར་དེ་བཞིན་བརྙན་འཕྲིན་ལས་རིམ་ནང་ང་ཚོའི་དྲ་ཚིགས་www.voatibetan.com་ཐོག་ལ་གསན་གཟིགས་གནང་རྒྱུ་ཡོད་པའི་དགོངས་འཇགས་གནང་རོགས། ཐུགས་རྗེ་ཆེ། ཡང་ཐད་ཀར་བཏང་པའི་ང་ཚོའི་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་མ་ཞུས་པའི་གོང་དེ་ལ་དྲ་རྒྱའི་ནང་དུ་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་ངོ་སྤྲོད་བྱེད་ཀྱི་ང་ཚོའི་དྲ་སྣང་གི་བོད་ཞེས་པའི་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་ལེ་ཚན་འདིའི་མདོ་འཛིན་པ་ཚེ་རིང་སྐྱིད་ཡིན། སྤྱིར་བཏང་ད་ང་ཚོའི་སྤྱི་ཚོགས་ནང་དུ་ཆེད་ལས་པ་འདྲ་མིན་ཡོད་པ་ལྟར་དྲ་ལམ་དར་སྲོལ་ཆེ་རུ་འགྱུར་བཞིན་པ་དང་མཉམ་དུ་ཆེད་ལས་པ་ཚོ་ཡིན་ན་ཡང་རང་རང་གི་དགའ་ཕྱོགས་ལྟར་ཟིན་བྲིས་དྲ་ཚིགས་གཉེར་བཞིན་ཡོད་ལ། དཔེར་ན་ཁེ་ན་ཌ་གནས་སྡོད་བྱེད་མཁན་གྱི་བོད་མི་བསྟན་འཛིན་དོན་ཡོད་ལགས་ཀྱིས་སྒྲོ་འདོགས་རི་མོ་སྒྱུ་རྩལ་གྱི་བརྩམས་ཆོས་འགོད་ས་གི་བསྟན་འཛིན་སྒྱུ་རྩལ་ཞེས་པའི་ཟིན་བྲིས་དྲ་ཚིགས་ཤིག་སྒོ་འབྱེད་བྱས་འདུག་བསྟན་འཛིན་དོན་ཡོད་ལགས་ཀྱིས་རང་གི་དྲ་ཚིགས་ཀྱི་ངོས་སུ་ངོ་སྤྲོད་ཞུས་པ་ལྟར་ན། ཁོས་སྒྲོ་འདོགས་རི་མོ་དང་གློག་ཀླད་བེད་སྤྱོད་ཀྱིས་རི་མོའི་སྒྱུ་རྩལ་གྱི་ལམ་ནས་བོད་དང་འབྲེལ་བ་ཡོད་པའི་མི་སྣ་ངོ་སྤྲོད་ལ་སོགས་གཙོ་བོ་འཛིན་བཞིན་ཡོད་པ་རེད། དཔེར་ན་ཁོས་བོད་ནང་གི་གླུ་གཞས་སྒྱུ་རྩལ་བ་བཀྲ་ཤིས་དོན་གྲུབ་ཀྱི་ལོ་རྒྱུས་ངོ་སྤྲོད་དང་། དེའི་མཉམ་དུ་འདྲ་གཟུགས་དགོད་བྲོ་བོ་གི་སྒྲོ་འདོགས་རི་མོ་བཀོད་དེ་མི་རྣམས་ཀྱི་སེམས་སུ་འཇགས་ཐབས་བྱེད་བཞིན་ཡོད་ལ། དེ་བཞིན་སྒྱུ་རྩལ་བ་དང་ཆབ་སྲིད་མི་སྣ་སོགས་སྒྲོ་འདོགས་རི་མོའི་སྒྱུ་རྩལ་གྱི་བརྩམས་ཆོས་མང་པོ་ཞིག་ཐོན་གྱི་ཡོད་སྐད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་ཀྱི་ངོས་སུ་བོད་མི་ཚོར་སློབ་ཡོན་གསལ་བསྒྲགས་བྱས་ཡོད་པ་མཐོང་རྒྱུ་ཡོད་ལ། སློབ་ཡོན་སྡེ་ཚན་གྱིས་གསལ་བསྒྲགས་བྱས་ཡོད་ས་གི་སློབ་ཡོན་མཐུན་རྐྱེན་མཁོ་སྤྲོད་གནང་མཁན་གྱི་སློབ་གྲྭ་དེ་དག་གི་ཡིག་ཆ་ཆ་ཚང་བ་ཡིན་ན་ཡང་དྲ་ཚིགས་བརྒྱུད་དེ་ཕབ་ལེན་གྱིས་ཁྱོད་རང་གི་སྙན་ཞུ་རྒྱག་ཐུབ་ཀྱི་འདུག་ད་སློབ་ཡོན་གོ་སྐབས་དེ་ཡིན་ན་བོད་ཕྲུག་ཁྱོན་ཡོངས་ལ་ཡོད་པ་ཅིག་རེད། དེ་ཡང་དྲ་ལམ་སྟབས་བདེ་ཡོད་མེད་དང་ཡང་དྲ་ལམ་དུ་འཇུག་ཐུབ་མིན་གྱི་སློབ་མ་ཡང་ཡོད་ངེས་པ་རེད། ངས་སློབ་ཡོན་སྡེ་ཚན་གྱི་དྲུང་གཞོན་སྐལ་བཟང་རིན་ཆེན་ལགས་ལ་དྲ་སྣང་གི་བོད་ཀྱི་ལེ་ཚན་བརྒྱུད་དེ་ཐེངས་འདིའི་སློབ་ཡོན་མཐུན་རྐྱེན་གསལ་བསྒྲགས་ཀྱི་ཁོངས་སུ་སློབ་གྲྭ་ཁག་གང་ཡིན་པ་ལ་སོགས་པ་གི་སྐོར་ནས་ངོ་སྤྲོད་ཞུ་རོགས་ཞུས་ཡོད། སློབ་ཡོན་གསུམ་དེ་ཨ་རི་ལ་བེ་རི་ཡ་ཀོ་ལེཇ་ཟེར་བེ་རི་ཡ་མཐོ་སློབ་ཁང་། དེ་ནས་ཨི་མོ་རི་ཆགས་བསྡད་ཡོད་རེད། ད་ལྟ་བེ་རི་ཡ་དེ་ཤེས་རིག་ལས་ཁུངས་ཀྱིས་གསལ་བསྒྲགས་བཏོན་པ་ཙམ་མ་གཞི་སློབ་འཇུག་ཁོང་ཚོ་གི་འདེམས་ཤོག་ཚང་མ་བེ་རི་ཡ་རང་ནས་བྱེད་བསྡད་ཡོད་རེད། ད་ཁོང་ཚོ་གི་ས་མིག་དེ་དམིགས་སུ་བཀར་ནས་འདི་རེད་ལབ་ནི་ག་ཡོད་མ་རེད། མེད་དུས་ང་ཚོ་གི་ག་བསམ་ན་སྙན་ཞུ་གང་མང་མང་ཡོད་ན་ང་ཚོ་སྤུ་གུ་དེ་མཉམ་དུ་སློབ་འཇུག་བྱེད་ཐུབ་ན་བསམ། ད་ལྟ་འདས་པའི་གི་ཉམས་མྱོང་ལ་སྤུ་གུ་གཉིས་ཡང་མིན་སྤུ་གུ་གཅིག་དེ་འདྲ་གདམ་ག་བྱུང་ཡོད་རེད། དེ་ཤེས་རིག་གི་གསལ་བསྒྲགས་བཏོན་པ་ཙམ་མ་གཞི་དེ་འདྲ་ག་ཡོད་མ་རེད། ད་ལྟ་ཨི་མོ་རི་འདྲ་བོ་བྱས་ན་ས་མིག་གཅིག་རེད། ས་མིག་གཅིག་བྱས་འདི་དེ་ལོ་བཞི་བཞི་མཚམས་རེ་རེ་རེ་ཡོང་བསྡད་ཡོད་རེད། ཡང་ཤེས་རིག་ལས་ཁུངས་ཀྱིས་འདི་ལ་ད་ལྟ་འདི་ཨི་མོ་རི་ཤེས་རིག་ལས་ཁུངས་བྱས། ཨ་ནི་རྡ་ས་རིག་གཞུང་ཁང་བྱས། ཨ་ནི་དེ་ནས་ད་ལྟ་ཨི་མོ་རི་རང་གི་འབྲེལ་ཡོད་ཁོང་ཚོ་གསུམ་འཛོམས་ནས་སྤྱི་ཟླ་དང་པོའི་ནང་ལོགས་ལ་ཁོང་ཚོ་རྒྱན་ཤོག་རྒྱང་བྱས་ཨིན་ཊར་བིའུ་ངག་རྒྱུགས་ལེན་ཡས་རེད། ས་ར་རྒྱ་གར་ནང་ལོགས་ལ། དེ་ནས་སྤུ་གུ་གཅིག་དེ་བདམས་ཚར་བའི་རྗེས་ཁོང་སྤྱི་ཟླ་8་པ་ཐོན་དགོས་ཀྱི་རེད། ད་ལྟ་ཝི་ལི་ཡམ་སི་དེ་UK་ཆགས་བསྡད་ཡོད་རེད། ཝི་ལི་ཡམ་སི་ང་ཚོ་ད་ལོ་འགྲོ་ཤེས་རེད། ད་ལོ་ཤེས་དུས་ང་ཚོས་ག་བསམ་པ་ཡན་ས་མིག་གཅིག་རེད། འདི་སྔོན་ལ་སྤུ་གུ་གཅིག་བོད་ནས་བདམས་ཚར་རེད། ད་ད་ལོ་ཅིག་ང་ཚོས་ཀྱི་སྤུ་གུ་གང་མང་མང་བྱུང་ན་ཕ་གིའི་སྤུ་གུ་བདམས་པའི་སྐབས་སུ་བའི་སྤུས་ཚད་ཡག་ཅིག་སླེབས་ཐུབ་ཀྱི་རེད་བ། དེ་འདྲས་བྱས། རྗེས་ལ་གལ་སྲིད་སྤུ་གུ་སྙན་ཞུ་མཁན་མང་པོ་ཡོད་ན་མཇུག་མ་ང་ཚོའི་ནས་ཅིག་ཕར་ཅིག་ཞུ་དགོས་འདུག་སྤུ་གུ་མང་པོ་ཅིག་ཡོད་ཟེར་ནས་ང་ཚོ་གི་ཞུ་ཡས་ཀྱི་རྒྱབ་ལྗོངས་མ་སོང་ན་མ་རྩ་འགྲོ་ཆགས་འགྲོ་གི་རེད། ང་ཚོ་སྤུ་གུ་མང་པོ་ཡོད་ཟེར་དེ་འདྲས་འགྲོ་ཆགས་བསྡད་ཡོད་རེད། ད་སྒང་ནས་སྐལ་བཟང་རིན་ཆེན་ལགས་ཀྱིས་གསུངས་པ་ལྟར་སློབ་མ་ཚོས་དྲ་ལམ་ནས་ཡིག་ཆ་ཕབ་ལེན་གྱི་སྒོ་ནས་གོ་སྐབས་དམ་འཛིན་གྱིས་སྙན་ཞུ་རྒྱག་ཐུབ་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དབྱིན་ཇིའི་དྲ་ངོས་བརྒྱུད་དེ་ཕྱི་རྒྱལ་གྱི་མཐོ་སློབ་དེ་གསུམ་གྱི་སྙན་ཞུའི་ཡིག་ཆ་རྣམས་ཕབ་ལེན་བྱ་ཐུབ་ཀྱི་འདུག་ཤེས་རིག་ལས་ཁུངས་ཀྱི་དབྱིན་ཇིའི་དྲ་ངོས་སུ་སོང་ནས་སློབ་ཡོན་སྡེ་ཚན་ནམ་Scholarships་ཞེས་པའི་སྡེ་ཚན་དུ་མཛུབ་གནོན་གྱིས་དེའི་ནང་དུ་སོང་ན་སློབ་གྲྭ་རེ་རེ་གི་སྙན་ཞུའི་ཡིག་ཆ་དང་ཡི་གེ་བསྐུར་ས་སོགས་གསལ་བོ་བསྟན་འདུག་དེ་བཞིན་ཡང་ད་སློབ་ཡོན་གྱི་གོ་སྐབས་ཡོད་ས་གི་སློབ་གྲྭ་འདི་གསུམ་ལས་དབྱིན་ཇིའི་ལུང་པ་གི་ཝི་ལི་ཡམ་སི་ཕེབ་ཝོར་ཐི་མཐོ་སློབ་སློབ་གྲྭ་དང་ཨ་རིའི་བི་རི་ཡ་མཐོ་སློབ་སློབ་གྲྭ་གཉིས་སུ་བོད་ནང་དུ་ད་མཐོ་འབྲིང་གི་ལག་འཁྱེར་ཡོད་མཁན་ཚོ་ཡིན་ན་ཡང་སྙན་ཞུ་བརྒྱབ་སྟེ་གོ་སྐབས་ལེན་ཆོག་པ་ལྟར། སློབ་གྲྭ་འདི་གཉིས་ཀྱི་དྲ་ཚིགས་སུ་སོང་ནས་སློབ་ཡོན་སྡེ་ཚན་གྱི་སྙན་ཞུའི་ཡིག་ཆ་ཕབ་ལེན་བྱ་ཆོག་གི་འདུག་ད་ཤེས་རིག་ལས་ཁུངས་ཀྱིས་བོད་ཕྲུག་གང་མང་མང་གིས་སློབ་ཡོན་གྱི་མཐུན་རྐྱེན་རག་པ་ལ་སྙན་ཞུ་བརྒྱབ་སྟེ་གོ་སྐབས་ལེན་པ་གི་རེ་བ་རྒྱག་གི་འདུག་ད་དེ་བེ་རི་ཡ་དང་ཝི་ལི་ཡམ་སི་ན་ཁོ་རང་ཚོ་དྲ་རྒྱ་རང་ནས་ཕབ་ལེན་བྱས་པའི་ཐོག་ནས་རྒྱན་ཤོག་སོ་སོ་རང་གིས་བརྒྱབ་ནས་སོ་སོ་རང་གིས་བོད་ཀྱི་འབྲེལ་ཡོད་མཐོ་སློབ་ཁང་ལ་བཏང་དགོས་ཀྱི་རེད། ད་ལྟ་ཨི་མོ་རི་འདྲ་བོ་ཅིག་ཆ་བཞག་ན་དེ་རྒྱན་ཤོག་ཚང་མ་དྲ་རྒྱ་ནས་ཕབ་ལེན་བྱས་དེ་རྒྱང་ཡིག་ཆ་གཙོ་བོ་དེ་ཕར་བཏང་དགོས། དེ་ངོ་བཤུས་ཚང་མ་ཤེས་རིག་ལ་བཏང་དགོས་ཀྱི་རེད། ད་ལྟ་བེ་རི་ཡ་དང་ཨི་མོ་རི་ཡིན་ན་འདི་ཆགས་འདུག་སྤུ་གུ་ཉུང་མཐའ་འཛིན་གྲྭ་12་60་ཡན་ཆད་ཅིག་དགོས་ཀྱི་རེད། ག་ཅི་ལབ་ན་ཕ་གི་ལ་ཉེ་བའི་གཙུག་ལག་རབ་འབྱམས་པ་ད་སློབ་གྲྭ་འགྲོ་དགོས་ཀྱི་རེད། ད་ལྟ་འདི་ཝི་ལི་ཡམ་སི་ཆ་བཞག་ན་ འདི་རེད། ཕ་གི་ལ་གཙུག་ལག་རབ་འབྱམས་པ་དང་འབུམ་རམས་པ་སློབ་སྦྱོང་ཡོད་དུས་ཉུང་མཐའ་ལ་འདི་ཉེ་བའི་གཙུག་ལག་རབ་འབྱམས་པ་དགོས་ཀྱི་ཡོད་རེད། ཕྲུ་གུ་ཐོན་མཁན་ཅིག་ད་ཤེས་རིག་ལས་ཁུངས་ཀྱི་དབྱིན་ཇིའི་དྲ་ངོས་སུ་ལྟ་ཡོང་དུས་སྐབས་ལ་དེ་དང་མཚུངས་པ་གི་ཡ་ཤེས་རིག་ལས་ཁུངས་ཀྱི་བོད་ཡིག་དྲ་ཚིགས་ཡིན་ན་ཡང་དོ་སྣང་བྱུང་སོང་ལ། ཤེས་རིག་ལས་ཁུངས་ཀྱི་བོད་ཡིག་དྲ་ཚིགས་ཀྱི་ངོས་སུ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་སྐོར་གྱི་གནས་ཚུལ་དང་། དེ་བཞིན་ཤེས་རིག་ལས་ཁུངས་ཀྱིས་སྔོན་མ་ཚགས་པར་གྱི་ལམ་ནས་ད་ཕ་ཡུལ་ཅེས་འགྲེམས་སྤེལ་བྱེད་ཀྱིན་པའི་ཚགས་ཤོག་དེ་ད་ལྟ་དྲ་ངོས་ནས་ལྟ་ཀློག་བྱ་ཐུབ་བཞིན་པ་ཡང་མཐོང་གི་འདུག་ཤེས་རིག་ལས་ཁུངས་ཀྱི་བོད་ཡིག་དྲ་ངོས་བརྒྱུད་དེ་ན་ཆུང་བྱིས་པ་གི་སེམས་ཁམས་དང་མཐུན་པའི་དེབ་ངོ་སྤྲོད་དང་། དེ་བཞིན་ཕ་ཡུལ་ཅེས་པའི་ན་ཆུང་བྱིས་པ་ཚོའི་སེམས་ཁམས་དང་མཐུན་པའི་རི་མོའི་ལམ་གྱི་སྒྲུང་དང་། ཤེས་བྱ་སྣ་ཚོགས་ངོ་སྤྲོད་ཞུས་ཡོད་པའི་ཚགས་ཤོག་དེ་ད་ལྟ་དྲ་ངོས་བརྒྱུད་དེ་ལྟ་ཀློག་བྱ་ཐུབ་ཀྱི་འདུག་ཡང་ཤེས་རིག་ལས་ཁུངས་ཀྱི་དྲ་ངོས་སུ་བཙན་བྱོལ་བོད་མིའི་ཤེས་ཡོན་སློབ་གསོ་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་གང་མང་མང་ཅིག་མཐོང་རྒྱུ་ཡོད་པ་མ་ཟད། ད་དུང་སློབ་ཡོན་གྱི་མཐུན་རྐྱེན་གྱི་གོ་སྐབས་མང་པོ་ཅིག་ཡིན་ན་ཡང་དྲ་ངོས་འདིའི་ནང་དུ་གསལ་བསྒྲགས་གནང་འཆར་ཡོད་པ་རེད། ད་ཡང་ང་ཚོ་ཡུ་ཊུབ་དྲ་བརྙན་ལ་གསན་པའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཡུ་ཊུབ་དྲ་བརྙན་གྱི་ནང་དུ་འཛམ་གླིང་མཉམ་འབྲེལ་གྱི་སློབ་གླིང་གི་དབྱིན་ཡུལ་རྒྱལ་ཕྲན་གྱི་མཉམ་འབྲེལ་གྱི་ཁོངས་གཏོགས་ཡིན་པ་ཝེལ་སི་གི་ནང་དུ་ཡོད་པའི་ཨེ་ཊི་ལན་ཊིག་མཐོ་སློབ་ཀྱི་སློབ་ཕྲུག་ཁག་ཅིག་གིས་བོད་ནང་གི་རང་ལུས་མེར་སྲེག་གི་གནས་སྟངས་ཀྱི་ཐད་སྒྱུ་རྩལ་གྱི་ལམ་ནས་བརྙན་འཕྲིན་ཐུང་ཐུང་ཅིག་བཟོས་ཡོད་པ་དེར་མཉམ་དུ་ལྟ། ན་ཆུང་སློབ་མ་དེ་དག་གིས་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡི་གེ་དང་རྣམ་འགྱུར་གྱི་སྒྱུ་རྩལ་བེད་སྤྱོད་བཏང་ནས་རྒྱལ་སྤྱིའི་མི་མང་ལ་དོ་སྣང་བྱ་དགོས་པ་གི་འབོད་སྐུལ་ཞུས་ཡོད་ལ། ཡང་ན་ཆུང་སློབ་མ་དེ་ཚོ་གིས་རང་ཉིད་དང་ལོ་ཚོད་མཉམ་པོ་ཡིན་པའི་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ལོ་ན་18་མན་ཆད་ཡིན་པའི་བོད་མི་ངོ་རྒོལ་བ་24་གསལ་སྟོན་བྱས་ཡོད། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས། བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་འདིའི་ནང་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་རིགས་གཙོ་བོར་གྱུར་པའི་དད་ལྡན་པ་སྟོང་ཚོ་ལྔ་ཙམ་ཞིག་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་དང་། སྐབས་བསྟུན་ཏེ་སྤྱི་ནོར་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་རྒྱ་རིགས་ཚོས་དོ་སྣང་དང་། དེས་བོད་རྒྱ་མི་རིགས་ཀྱི་དབར་ལ་དམངས་ཁྲོད་ཀྱི་འབྲེལ་ལམ་ཐོག་ལ་ཕན་ཡོན་ཇི་ཙམ་ཡོང་མིན་ཐོག་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་ལོ་མང་རིང་གི་༸གོང་ས་མཆོག་གི་རྒྱ་གར་གྱི་གསུང་སྒྱུར་འཇམ་དབྱངས་རིན་ཆེན་ལགས་གདན་འདྲེན་ཞུས་ཡོད། ཨ་ནི་འཇམ་དབྱངས་རིན་ཆེན་ལགས། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡར་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་འཚམས་འདྲི་ཞུ་གི་ཡིན། ལགས་སོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་སྤྱི་ཟླ་9་པའི་ཚེས་པ་30་ཐམ་པ་ནས་ཁ་ས་ད་སྤྱི་ཟླ་10་པའི་ཚེས་པ་3་བར་དུ་ཉིན་བཞིའི་རིང་ག་ལ་ཡ་རྒྱ་རིགས་དད་ལྡན་པ་གཙོ་བོར་གྱུར་པའི་ཆོས་ལུགས་གསུང་ཆོས་ཞུ་མཁན་རྣམ་པ་ལ་ཡ་ད་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པ་དང་། ད་རེས་ཀྱི་གསུང་ཆོས་དེ་དཔལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་པ་60་པ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་གསུང་ཆོས་དེ་རེད་འདུག་ད་རིང་གི་གསུང་ཆོས་དེ་གཙོ་བོ་ཞུས་གནང་མཁན་ད་ཐའེ་ཝན་ནང་གི་དད་ལྡན་པ་ཚོ་ཡིན་ཟེར་བ། ད་རིང་གི་གསུང་ཆོས་དེའི་ནང་ལ་ཡ་གཙོ་བོ་ཐའེ་ཝན་གཙོ་བོ་བྱས་པའི་ཧོང་ཀོང་དང་རྒྱ་ནག་སྐམ་ས་ནས་ཁྱོན་བསྡོམས་པའི་རྒྱ་རིགས་དད་ལྡན་པ་ག་ཚོད་ཕེབས་ཡོད་ན། 910་ལྷག་ཙམ་ཡོད་འགྲོ། ཐའེ་ཝན་ནས་ཡིན་པ་དེ་860་ཡིན་ན་ཅིག་ཡོད་རེད་ཟེར་གྱི་འདུག་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་པ་དེ་50་དང་60་བར་དུ་རེད་ཟེར། དེ་བྱེད་དུས་910་ནས་920་བར་དུ་ཡིན་གྱི་རེད། ལགས་སོ། ཨ་ནི་འཇམ་དབྱངས་རིན་ཆེན་ལགས། ད་ལོ་མང་པོ་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྐུའི་གསུང་ཆོས་སྐབས་ལ་ཡ་གསུང་སྒྱུར་གནང་ཡོད་རེད། ཉམས་མྱོང་ཐོག་ནས་རྒྱ་རིགས་ཆོས་ལུགས་པ་ཚོས་ད་བཞུགས་སྒར་རྡ་རམ་ས་ལ་རང་ལ་བཅར་བྱས་གསུང་ཆོས་ཞུ་གར་ཕེབས་མཁན་གྲངས་འབོར་དེ་ཚོ་མང་རུ་མང་འགྲོ་གི་ཡོད་ཟེར་བ། ལགས། ད་ང་འདི་དངོས་གནས་རྩིས་རང་རྒྱབ་རྒྱུ་མ་བྱུང་སྟེ་ཕལ་ཆེར་མང་རུ་མང་འགྲོ་གི་ཡོད་པ་འདྲ། ལགས། ལགས་སོ། མང་རུ་མང་འགྲོ་གི་ཡོད་ཀྱི་རེད། ལགས། འཇམ་དབྱངས་རིན་ཆེན་ལགས། ད་ང་ཚོའི་གསན་མཁན་རྣམ་པ་ཚོས་ད་འཇམ་དབྱངས་རིན་ཆེན་ལགས་ཀྱིས་བོད་སྐད་འདི་ག་ཡག་པོ་སྐྱོན་དུས། ད་བོད་སྐད་འདི་ཚོ་ག་འདྲས་སྦྱངས་གནང་བ་ཡིན་ན་ག་ནས་ཕེབས་པ་ཡིན་ན་བསམ་པའི་ད་བསམ་ཚུལ་ཅིག་ཡོང་གི་རེད་བསམ་གྱི་འདུག་སྔོན་ལ་ཡ་འཇམ་དབྱངས་རིན་ཆེན་ལགས་བོད་པའི་ཆོས་ལ་ཡ་ཐུགས་སྣང་དང་པོ་དེ་ག་དུས་བྱུང་ཡོད་མེད་དང་། ད་ག་ནང་བཞིན་ད་བོད་ཡིག་སློབ་སྦྱོང་དེ་ཚོ་ག་དུས་ནས་གནང་ཡོད་མེད་དང་། སྐུའི་གསུང་སྒྱུར་གྱི་ཕྱག་ལས་དེ་ཚོ་ག་དུས་ནས་དབུ་བཙུགས་ཡོད་ན་ངོ་སྤྲོད་ཞིག་གནང་དང་། ཨ་ནི་ལགས་སོ། ཨ་ནི་ང་ལོ་12་ནས་རྡ་རམ་ས་ལ་ཚུར་བསྡད་བྱས། མཚན་ཉིད་སློབ་གྲྭ་ལ་ཡང་སློབ་སྦྱོང་བྱས་པ་རེད་བ། ལོ་12་ནས་བྱས་ནས་ཨ་ནི་མཚན་ཉིད་སློབ་གྲྭ་ནང་འཛུལ། ཨ་ནི་བོད་སྐད་ལོ་གཅིག་སྦྱངས། དེའི་རྗེས་ལ་བསྡུས་གྲྭ། བློ་རིག་རྟགས་རིགས། ཨ་ནི་ཕར་ཕྱིན་དེ་གས་ལྟ། དབུ་མ་དེ་གས་ལྟ། ཨ་ནི་དེའི་རྗེས་ལ་ཡང་རིས་མེད་སློབ་དཔོན་ཆེན་མོ་བྱས་བྱས། ད་ལྟ་ཆོས་བརྒྱུད་ཁག་གཞན་པ་དེ་ཚོ་གི་དགོན་པ་ནང་ལ་ཕྱིན། ཨ་ནི་ཁོང་ཚོ་མཉམ་པོ་རྟགས་གསལ་བཏང་། དེ་ནས་མར་ཕྱིན་ནས་ལོ་24་བར་དུ་སློབ་སྦྱོང་བྱས་པ་རེད། ད་མཚན་ཉིད་སློབ་གྲྭ་ལ། ལོ་25 26་བར་དུ་ཡིན་པ་ཡོད་ད། འདིའི་རྗེས་ལ་ཨ་ནི་སློབ་གྲྭ་ཐོན་ནས་སྐུ་སྒེར་ཡིག་ཚང་ནང་ལ་ལོ་གཅིག་ཞབས་ཕྱི་ཞུ་བ་ཡིན། ལགས། དེ་འདྲ་བྱས་ནས་བོད་ཡིག་སྦྱང་ཡ་དང་ནང་ཆོས་སློབ་སྦྱོང་ལ་དོ་སྣང་སླེབས་པའི་འདུག་སེ་ཡིན། ལགས་སོ། ད་བཞུགས་སྒར་རྡ་རམ་ས་ལ་དང་ཕྱི་ཕྱོགས་ཀྱི་བོད་པ་མང་པོ་ཅིག་གིས་ཡོངས་གྲགས་ཀྱི་ཐོག་ནས་ཁྱེད་རང་ལ་ཡང་བོད་སྐད་ཀྱི་མཚན་ཐོག་ནས་འཇམ་དབྱངས་རིན་ཆེན་ལགས་ཞུ་གི་ཡོད་རེད། རྒྱ་སྐད་ཀྱི་མཚན་ལ་ག་རེ་ཞུ་གི་ཡོད་ན། ཨོ། ངའི་རྒྱ་སྐད་མིང་འདི་ཧོང་ཁྲུན་ཡོན་ཟེར། ཧོང་ཁྲུན་ཡོན་ལགས། ལགས་སོ། ད་དགོངས་དག་འདི་འཕྲུལ་ཆས་མདུན་འདི་སྐད་བཤད་དུས་ང་བདེ་པོ་རང་མི་འདུག་ད་ལྟ། བྱས་ཙང་ཏོག་ཙམ་ཅིག་མ་བདེ་རེ་ཞིག་འདུག་ད་གཅིག་བྱས་ན་འདས་པའི་ཉི་མ་བཞིའི་རིང་ག་ལ་ཡ་ད་རྒྱུན་མཐུད་ནས་གསུང་ཆོས་ཉི་མ་བཞིའི་རིང་ག་ལ་ཡ་གསུང་སྒྱུར་གནང་བའི་སྐུ་ངལ་མང་པོ་ཅིག་བྱུང་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་འཇམ་དབྱངས་རིན་ཆེན་ལགས། ད་དཔེར་ན་ད་རིང་གི་གསུང་ཆོས་ལྟ་བུ་འདིའི་ནང་ལ་ཡ་རྒྱ་ནག་སྐམ་ས་ནས་ཡང་གསུང་ཆོས་ཞུ་མཁན་མང་པོ་ཅིག་འབྱོར་ཡོད་ས་རེད་པ། ད་བཞུགས་སྒར་རྡ་རམ་ས་ལ་ལྟ་བུ། ད་རྒྱུན་དུ་ནས་ད་རྒྱ་ནག་གཞུང་ནས་ཚོར་སྣང་སྐྱེན་པོ་ཅིག་བྱེད་བཞིན་པའི་ས་ཆ་ཅིག་རེད། འདིའི་ནང་ལོགས་ལ་ཡ་ད་ཐའེ་ཝན་ནས་གསུང་ཆོས་ཞུ་མཁན་ཕེབས་ཡོད་རེད། རྒྱ་ནག་སྐམ་ས་ནས་ཕེབས་ཡོད་རེད། ཕ་གིའི་ཁོར་ཡུག་འདི་ག་འདྲ་ར་ཞིག་འདུག་ཁོ་རང་ཚོས་ག་རེ་ག་འདྲ་རེ་ཞིག་འདུག་དགོངས་དག་ཡང་བསྐྱར་ཞིག་གསུངས་གནང་དང་། ལགས་སོ། དེ་ད་རྒྱ་ནག་སྐམ་ས་ནས་ཡོད་རེད། ཐའེ་ཝན་གྱི་ནས་ཕེབས་ཡོད་རེད། བཞུགས་སྒར་རྡ་རམ་ས་ལ་དེ་རྒྱུན་དུ་ནས་ད་ཚོར་སྣང་སྐྱེན་པོ་གི་ས་ཁུལ་ཅིག་རེད་པ། རྒྱ་ནག་གཞུང་གི་ངོས་ནས་ཞུས་པ་ཡིན་ན། ད་ཡིན་ནའི་ཐའེ་ཝན་དང་རྒྱ་ནག་སྐམ་སའི་མི་དེ་ཚོ་མཉམ་དུ་གསུང་ཆོས་ཞུས་བྱས་ཉི་མ་འདི་གའི་རིང་ག་མཉམ་དུ་བཞུགས་དུས་ཕ་གིའི་ད་ཡང་ཁོར་ཡུག་འབྱོར་བ་དེ་ག་འདྲ་རེ་ཞིག་བྱུང་། ཨ་ལས་ཁོར་ཡུག་ལགས་འོང་། ད་ཆ་ཚང་འདི་རྒྱལ་བ་རིན་པོ་ཆེ་བླ་མ་གཅིག་ད་ག་ན་དབུ་བླ་གཅིག་གི་དགེ་ཕྲུག་ཆགས་བསྡད་ཡོད་རེད་པ་ད། ཨ་ནི་ཆ་ཚང་མཉམ་པོ་གསུང་ཆོས་ཞུ་དུས་ཙམ་པ་ད་ཁོར་ཡུག་ས་ད་འདི་ག་འདྲ་རེ་ཞིག་ན་ད་ང་ཁོང་ཚོ་མཉམ་པོ་ད་ཡང་གཤིབ་རྒྱུ་མ་བྱུང་བ་ཡང་། ད་གསུང་ཆོས་སྐབས་ལ་ང་རང་གསུང་སྒྱུར་ཞབས་ཕྱི་བཅར་ཡ་བྱས། ཨ་ནི་གསུང་ཆོས་འདི་གྲོལ་ཚར་བའི་རྗེས་ལ་ང་རང་ལས་ཀ་བྱེད་བསྡད་དགོས་རེད་པ་ད། བྱས་ཙང་འདི་ཡང་དེ་དགོངས་དག་ཡང་ཏན་ཏན་རང་ཞུ་ཡ་མི་འདུག་ལགས་སོ། ད་དགོངས་འགལ་མེད་ཚུལ་བཤད་ཡིན་ནོ། ཡིན་ནའི་ད་འདུག་ལྟ་དུས་ཙམ་པ་ཁོ་རང་ཚོས་གསུང་ཆོས་ཞུ་བའི་རིང་དེ་ཐའེ་ཝན་མི་དང་ད་ལྟ་རྒྱ་ནག་སྐམ་ས་ཆེན་མོ་ནས་ཆོས་ཞུ་བ་དེ་ཚོས་སྐད་ཆ་ཡག་པོ་བཤད་ཀྱི་འདུག་ཁོ་རང་ཚོའི་ནང་ལོགས་ལ་ཡང་ནང་ཆོས་གྲོས་བསྡུར་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད་པ་འདྲ། ལགས་སོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་རིང་གི་གསུང་ཆོས་བཀའ་དྲིན་སྩལ་བའི་སྐབས་སུ་ད་རྒྱུན་དུ་ནས་དེང་དུས་ད་གསུང་ཆོས་ག་པར་སྩལ་བ་ཡིན་ནའི་རྒྱ་རིགས་ཆོས་ཞུ་བ་ཚོས་ད་ཤེས་རབ་སྙིང་པོ་ལ་སོགས་པའི་གི་གསུང་ཆོས་སྒྲ་དེ་ཚོ་རྒྱ་སྐད་ཀྱི་ཐོག་ལ་འདོན་པའི་སྐབས་སུ་ཡ་༸གོང་ས་མཆོག་ནས་ད་སྔོན་མ་60་རེ་གྲངས་ཀྱི་ནང་ལ་ཡ་ཐོག་མར་ད་རྒྱ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་འདོན་པའི་གནས་ཚུལ་དེ་ཚོའི་ཐོག་ལ་ཐུགས་དྲན་གསོའི་ཐོག་ནས་ད་རྒྱ་ནག་གི་ནང་ལ་ཡ་དེང་སང་ད་ནང་པའི་ཆོས་ལ་དད་ལྡན་པ་ས་ཡ་400་ཙམ་ཡོད་པ་དེ་འདྲས་ཀྱི་གནས་ཚུལ་གསན་འདོད་བྱུང་། འདི་ད་ཞེ་དྲག་གི་ཐུགས་མཉེས་པོ་བྱུང་ཟེར་བཀའ་སྩལ་ཤག་ཨ་ལས་ང་ཚོས་འདི་གཅིག་མར་སྤྱན་འབུལ་ཞུ་གི་ཡིན། དེ་ནས་ཡང་མུ་མཐུད་བགྲོ་གླེང་ཞུ་གི་ཡིན། སྤྱི་ལོ་1900་ཕལ་ཆེར་65 66་དུ་ང་མ་ལེ་ཤི་ཡ་སླེབས་པ་རེད། སིང་ག་པོར་སླེབས་པ་རེད། དེ་དུས་ད་ཧྭ་ཤང་དེ་འདྲའི་ང་ཚོ་མཉམ་དུ་ལ་ཡ་ཨ་ནི་ཤེས་རབ་སྙིང་པོ་ཞིག་བཏོན་པ་རེད། དེ་དུས་ད་ཤེས་རབ་སྙིང་པོ་འདི་སྔ་མོ་ཡིན་ན་ད་རྒྱ་ནག་ནང་ལ་ཡ་ད་ནང་པ་མང་པོ་ཞིག་དེ་དུ་སྟོན་གྱི་ཡོད་རེད། ད་བར་སྐབས་ཉམས་བསྡད་པ་རེད་བསམ་པ་ཞིག་སེམས་ཏོག་ཙམ་སྐྱོ་བོ་བྱུང་། ད་དེ་ནས་བར་སྐབས་ད་ང་ཚོ་དེ་ཐའེ་ཝན་གཙོ་བོར་གྱུར་པའི་ད་ཅིག་ང་ཚོ་ཆོས་གྲོགས་ད་ང་ཚོ་ཧ་ལམ་ད་ལོ་ལྟར་རེ་བཞིན་ལ་ཐུག་བྱས་ང་ཚོ་ཤེས་རབ་སྙིང་པོ་མཉམ་དུ་བཏོན། ཤེས་རབ་སྙིང་པོ་ཚིག་བཏོན་པ་ཙམ་དུ་མ་ཟད་པའི་ང་ཚོ་དོན་དག་ཡང་བསམ་བློ་བཏང་ཡོད་པ་བྱས་བྱས་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནི་ཧོང་ཀོང་དང་། ཅིག་ད་སིང་ག་པོར་དང་མ་ལེ་ཤི་ཡ་དང་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་རང་ནས་ད་རྒྱ་ཡི་ཆོས་གྲོགས་དེ་འདྲ་དེ་འདུས་བྱས། ཆོས་ཀྱི་གོ་སྐལ་ལ་སྤྱོད་པ་ཟེར་ཡ་བྱས་ནས་ད་ང་ཚོ་མཉམ་དུ་ལ་ཡ་འདོན་བསྡད་དེ་འདྲ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ས་ཁྱེད་རང་ཚོས་དོ་སྣང་དངོས་གནས་རང་ཅིག་ལམ་དང་ལུགས་སྲོལ་ལྟ་བུ་མ་ཡིན་པའི་ཅིག་ད་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་ཅིག་ད་སླེབས་བསྡད་ཡ། ད་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་ནང་པ་ས་ཡ་400་ལྷག་ཡོད་བསྡད་པ་ཅིག་བཤད་བསྡད་ཀྱི་འདུག་བ། ས་དངོས་གནས་ཅིག་ད་དགའ་སྤྲོ་སྐྱེ་འོས་པ་ཅིག་རེད། ལགས་སོ། འཇམ་དབྱངས་རིན་ཆེན་ལགས། ད་དཔེར་ན་ཐའེ་ཝན་གྱི་ནང་ལོགས་ལ་ཡ་ད་བོད་ཀྱི་ནང་པའི་ཆོས་ལ་ཐུགས་སྣང་གནང་བྱས་དུས་ཡུན་ཡང་རིང་པོ་ཅིག་འགྲོ་གི་ཡོད་ལ་ནས་ཐའེ་ཝན་གྱི་མི་མང་ནང་ལ་ཡ་བོད་བརྒྱུད་ནང་པའི་ཆོས་ལུགས་ལ་ཡ་དོ་སྣང་བྱེད་མཁན་གྱི་གྲངས་འབོར་དེ་ཡང་མང་རུ་ད་ཞེ་པོ་ཅིག་ཕེབས་ཡོད་རེད། དེ་ཚོས་ད་བོད་ཀྱི་གནས་སྟངས་སྐོར་ལ་ཡ་མཁྱེན་རྟོགས་ཡོང་ཡ་ལ་ཡ་ད་སྔ་མ་ནང་ཆོས་ལ་དོ་སྣང་དེ་ག་ཚོད་མེད་དུས་སྐབས་དང་ད་ལྟ་བྱས་པ་ནི་ཁྱད་པར་ཆེ་ལོས་ཕྱིན་ཡོད་ན། བོད་ཀྱི་གནས་སྟངས་འདི་ལ་ཡང་དོ་སྣང་སླེབས་ཡ་དེ་ཏན་ཏན་བོད་བརྒྱུད་ནང་ཆོས་ཅིག་ཤེས་པའི་ཐོག་ནས་བོད་ལ་ཡང་དོ་སྣང་ཤུགས་ཆེ་བ་སླེབས་ཀྱི་རེད་བསམ་དྲན་གྱི་འདུག་ཨ་ནི་བོད་བརྒྱུད་ནང་ཆོས་ལ་ཡང་དེ་སྔོན་མ་ལས་ལྷག་ཅིག་གི་ད་གང་ལྟར་ལྟ་བ་ལྟ་ཚུལ་ཅིག་ཡོད་རེད་པ། ལྟ་ཚུལ་ཡག་རུ་ཕྱིན་ཡོད་ཀྱི་རེད་བསམ་དྲན་གྱི་འདུག་སྔོན་མ་ཡིན་པ་ཡིན་ན་ཅིག་བོད་བརྒྱུད་ནང་ཆོས་འདི་ལ་སྔགས་ཀྱི་ཆོས་ཟེར་བོད་བརྒྱུད་ནང་ཆོས་རང་ཟེར་གྱི་མི་འདུག་ད་ཉེ་ཆར་བོད་བརྒྱུད་ནང་ཆོས་ཟེར་གྱི་འདུག་ཐ་སྙད་ཡིན་པ་ཡིན་ནའི་འགྱུར་བ་ཕྱིན་ནས། དཔེར་ན་བོད་བརྒྱུད་ནང་ཆོས་དེའི་དངོས་གནས་བཤད་ན་མདོ་དང་སྔགས་གཉིས་ཀ་ཡོད་རེད་པ། ད་སྔགས་གཅིག་པོ་མ་རེད་དེ། ཡིན་ནའི་ལོ་འགའ་ཤས་རིང་ལ་ལོ་བཅུ་ཕྲག་སྔོན་དེ་ལ་ཡང་ཐའེ་ཝན་ནང་ལ་ཡང་བོད་བརྒྱུད་ནང་ཆོས་ཟེར་ལབ་ཀྱི་མི་འདུག་སྔགས་ཀྱི་ཆོས་ཟེར་ལབ་ཀྱི། ད་ད་ལྟ་དེང་སང་ཕལ་ཆེར་བོད་བརྒྱུད་ནང་ཆོས་ལབ་ཀྱི་འདུག་དེ་བྱེད་དུས་ཙམ་པ་ཅིག་བོད་བརྒྱུད་ནང་ཆོས་ལ་ཡང་ཅིག་གང་ལྟར་ལྟ་བ་ལྟ་ཚུལ་ཅིག་ཡོད་རེད་པ། དེ་ཡག་རུ་ཕྱིན་པའི་བཟོ་འདྲ་ཞིག་ད་དེ་མཐོང་སྟངས་ཡག་རུ་ཕྱིན་པའི་བཟོ་འདྲ་ཞིག་འདུག་ཨ་ནི་བོད་བརྒྱུད་ནང་ཆོས་ལ་དོ་སྣང་སླེབས་པ་འདི་གིས་ཅིག་བོད་ཀྱི་གནས་སྟངས་དང་བོད་ཀྱི་བོད་དོན་ལ་ཡང་ཏན་ཏན་ཅིག་དངོས་དང་བརྒྱུད་པའི་སྒོ་ནས་དེ་ཤུགས་རྐྱེན་ཐེབས་ཀྱི་རེད་བསམ་དྲན་གྱི་འདུག་ཡིན་ན་ཡང་ནང་པ་འགའ་ཤས་ཅིག་འདི་ཟེར་གྱི། ང་བོད་བརྒྱུད་ནང་ཆོས་ལ་དོ་སྣང་ཡོད་མ་གཏོགས་ཨ་ནི་བོད་དོན་ལ་དོ་སྣང་མེད་ཟེར་མཁན་དེ་འདྲའི་བཤད་མཁན་འདུག་ལགས་སོ། ཨ་ནི་དཔེར་ན་ད་ཐའེ་ཝན་ཆ་བཞག་པ་ཡིན་ན། ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་ད་སྔ་མ་ཡིན་ན་ད་49་རྗེས་ལ་ཡ་འབྲེལ་བ་དེ་ཧ་ལམ་སྒོ་བརྒྱབ་པ་ནང་བཞིན་བྱས་བྱས། རྒྱུན་རིང་པོའི་རིང་ག་ལ་ཕར་ཚུར་འབྲེལ་བ་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ད་80གྲངས་ཀྱི་ལོ་མཇུག་དང་99གྲངས་ཀྱི་ལོ་སྟོད་དུ་བ་ནས་བྱས་འགོ་བཙུགས་བྱས་ད་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་ཐོག་མར་དམངས་ཁྲོད་ཀྱི་འབྲེལ་བ་ནས་འགོ་བཙུགས་གནང་སོང་བ། ད་ཕན་ཚུན་འགྲུལ་བཞུད་བྱེད་ཡ་ད་སྤུན་ཀྱག་སྤུན་མཆེད་ཐུག་ག་བཏང་ཡ་ད་འདི་འདྲས་བྱས་བྱས་རིམ་པས་ད་ད་ལྟ་ཚོགས་པ་ཆེ་ཁག་བར་དུ་ཚོང་གི་འབྲེལ་བ་དེ་ཚོ་ཡར་རྒྱས་བཏང་ཡ་འདི་འདྲས་ཀྱི་འབྲེལ་བ་གི་འཕེལ་རིམ་ཅིག་ལ་སླེབས་སོང་བ། ད་ང་ཚོ་ད་ལྟ་ཕར་བསམ་བློ་ཅིག་བཏང་བ་ཡིན་ན་རྒྱ་ནག་དང་བོད་ཀྱི་འབྲེལ་བ་དེ་ཚོ་དམངས་ཁྲོད་ཀྱི་འབྲེལ་བ་ཐོག་ནས་ཡར་རྒྱས་བཏང་ཡ་དེ་གཅིག་བྱས་ན། ཆོས་ཀྱི་འབྲེལ་བ་དེ་ད་བོད་པ་ལ་ཡོད་ན་མེད་ན་དེ་ནང་པའི་ཆོས་དེ་ཡིན་ཙང་དེ་བེད་སྤྱོད་ཀྱི་ཐོག་ནས་དམངས་ཁྲོད་ཀྱི་འབྲེལ་བ་དེ་ཚོ་ཡར་རྒྱས་བཏང་པ་ཡིན་ན་ཕན་ཐོགས་ག་ཚོད་བྱུང་རེད། བཏང་ཐུབ་ཀྱི་རེད་མ་རེད། འཇམ་དབྱངས་རིན་ཆེན་ལགས་དགོངས་པ་ག་རེ་བཞེས་ཀྱི་ཡོད། དཔེར་ན་ང་རང་སྒེར་གྱི་ཉམས་མྱོང་ཆ་བཞག་པ་ཡིན་ན། ཅིག་བོད་བརྒྱུད་ནང་ཆོས་སྦྱངས། བོད་བརྒྱུད་ནང་ཆོས་དེའི་ནང་ལ་ལྷག་པར་ད་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཞེ་པོ་ཅིག་ཞིབ་ཚགས་པོ་གསུང་གི་ཡོད་རེད་པ། ད་ལྟ་རྒྱ་བརྒྱུད་ནང་ཆོས་ལ་བྱང་ཆུབ་སེམས་ཟེར་མཁན་གྱི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད་དེ། བྱང་ཆུབ་སེམས་ཀྱི་རྣམ་གཞག་དེ་བོད་བརྒྱུད་ནང་ཆོས་ནང་བཞིན་ཞིབ་ཚགས་པོ་ཨ་ནི་ཅིག་རིགས་པ་དེད་ནས་བཤད་སྟངས་དེ་འདྲ་རང་ད་ཡང་སྤུས་དག་པོ་ཨ་ཡོད་ན་བསམ་དྲན་གྱི་འདུག་བྱས་ཙང་ད་ཅིག་བོད་བརྒྱུད་ནང་ཆོས་ཀྱི་ཕན་ཡོན་རེ་ཞིག་མཐོང་། ད་དེ་གི་ཅིག་དགེ་མཚན་རེ་ད་སོ་སོའི་ཏོག་ཙམ་ཅིག་མ་གཏོགས་ད་ཉམས་མྱོང་ཕྲན་བུ་མ་གཏོགས་མེད་ནས། ད་དེ་འདྲའི་ཅིག་གི་བྲོ་བ་ཅིག་མྱངས་ཚར་བའི་རྗེས་ལ་བོད་བརྒྱུད་ནང་ཆོས་འདི་ལ་ཡང་སྲུང་སྐྱོབ་བྱས་ད་བོད་བརྒྱུད་ནང་ཆོས་མུ་མཐུད་ནས་གནས་ཡས་ཀྱི་ད་འདོད་པ་ཤུགས་ཆེན་པོ་རང་བཞིན་ཁོ་ངང་ཤུགས་ཀྱིས་ཡོང་གི་འདུག་བྱས་ཙང་ང་རང་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ནའི་ཅིག་བོད་བརྒྱུད་ནང་ཆོས་འདི་གིས་ང་རང་མི་ཚེ་འཚོ་བ་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཡོད་པ་དང་། ད་འདི་ཡིན་གཅིག་མིན་གཅིག་ཅིག་འཛམ་གླིང་ནང་ལ་རྒྱུན་རིང་གནས་ན་བསམ་བསམ་བློ་ཅིག་ཡོད་རེད་པ། ད་ཡང་འདི་འདྲའི་གི་ཐོག་ནས་ཅིག་བོད་དོན་ལ་དོ་སྣང་ལས་ཅིག་ཡོང་གི་འདུག་ང་རང་ལ་ཡང་། ད་བྱས་ཙང་ང་རང་གི་དཔེ་མཚོན་བཟོ་འདྲ་ཅིག་ཆ་བཞག་ན་ཡང་གཞན་པ་ལ་ཡོང་ཆོག་གི་རེད་བསམ་དྲན་གྱི་འདུག་ད་ཡིན་ནའི་ད་ཅིག་ཁོ་རང་ཚོ་ལ་ཡང་ཅིག་བོད་དོན་ལ་དོ་སྣང་ག་ཚོད་སླེབས་ཀྱི་ཡོད་མེད་དང་། ཅིག་བོད་བརྒྱུད་ནང་ཆོས་ཁོ་རང་ཚོ་ལ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་ཡོད་མེད་དེ་ཡང་ཁོ་རང་ཚོས་ཅིག་བོད་བརྒྱུད་ནང་ཆོས་ག་ཚོད་སྦྱངས་ཡོད་མེད་དེ་ལ་རག་ལས་ཀྱི་རེད་པ། ད་བྱས་ཙང་དེ་ལ་ཡང་རིམ་པ་མང་པོ་འདུག་འགའ་ཤས་བོད་བརྒྱུད་ནང་ཆོས་རྒྱུན་རིང་པོ་སློབ་སྦྱོང་བྱས་བསྡད་མཁན། དེ་ཚོ་དངོས་གནས་ཅིག་བོད་བརྒྱུད་ནང་ཆོས་ཀྱི་ཐོག་ནས་ཉམས་མྱོང་དགེ་མཚན་ཡང་ཕན་ཡོན་རག་བསྡད་མཁན་དེ་ཚོས་ཀྱིས་ཡང་ཅིག་བོད་དོན་ལ་དོ་སྣང་སླེབས་བསྡད་མཁན། ཡང་འགའ་ཤས་ཅིག་བོད་བརྒྱུད་ནང་ཆོས་དོ་སྣང་ཡོད། བོད་དོན་ལ་དོ་སྣང་མེད། ད་གང་ལྟར་ཡང་ནི་བོད་བརྒྱུད་ནང་ཆོས་དེ་རྒྱ་ནག་ནང་ལ་ཤུགས་ཆེན་པོ་ཞིག་སྤེལ་ཐུབ་ན། ཏན་ཏན་འདི་འདྲའི་ཅིག་གི་ཐོག་ནས་བོད་བརྒྱུད་ནང་ཆོས་ད་ཅིག་བོད་ཀྱི་རིག་གཞུང་ཟེར་ཞོར་རེད་པ། ད་བོད་ཀྱི་ཆོས་དང་རིག་གཞུང་འདི་ཏན་ཏན་ཡིན་གཅིག་མིན་གཅིག་འཛམ་གླིང་ནང་རྒྱུན་རིང་པོ་བསྡད་ན་བསམ་བསམ་བློ་དེ་ཏན་ཏན་སླེབས་ཀྱི་རེད་བསམ་དྲན་འདུག་ལགས་སོ། འཇམ་དབྱངས་རིན་ཆེན་ལགས། དཔེར་ན་ད་བོད་བརྒྱུད་ནང་ཆོས་འདི་རྒྱ་ནག་ནང་ཤུགས་ཆེན་པོ་དར་ཡ་དེ་དགེ་མཚན་ད་ཡོང་སྲིད་རེད་མ་ཚད་པའི་རྒྱ་ནག་གཞུང་ནས་རྒྱུན་དུ་ནས་ཇི་ལྟར་སྤྱི་ཚོགས་འཆམ་མཐུན་ཟེར་ཡ་གི་སྲིད་ཇུས་ཅིག་རྟག་པར་ཁྱབ་གདལ་འགྲོ་ཡ་ལ་འབད་བརྩོན་གནང་བཞིན་པ་རེད། དེ་ལས་ད་རྒྱ་ནག་གཞུང་ནས་ག་དུས་ཡིན་ནའི་གསུང་ཆོས་ཞུ་གར་འགྲོ་མཁན། དཔེར་ན་ད་ཟླ་ཉིན་དུ་བ་ཡིན་ན་དུས་འཁོར་དབང་ཆེན་ཞུ་གར་འགྲོ་མཁན་ཚང་མ་ཕར་པ་སེ་འཕྲོག་ཡ་ད་དུས་བཀག་ངེས་ཅན་ཅིག་དོ་དམ་བྱེད་ཡ་ས་དེ་འདྲས་བྱུང་སོང་བ། ད་གསུང་ཆོས་ཞུས་པ་ཙམ་གྱིས་ད་དཀའ་ངལ་འཕྲད་པ་དེ་འདྲས་མང་པོ། ཁྱེད་རང་ཐའེ་ཝན་ནང་ལ་འཚར་ལོངས་བྱུང་བ་ཅིག་ད་བོད་ཀྱི་ནང་ཆོས་ལ་ཡ་ཐུགས་སྣང་ཆེན་པོ་གནང་བྱས་ད་ལྟ་བར་དུ་ནང་ཆོས་ཀྱི་ད་ཉམས་མྱོང་ཆེན་པོ་ཡོད་པའི་ཅིག་ངོས་ནས་རྒྱ་ནག་གཞུང་གིས་ད་གསུང་ཆོས་ཞུ་གར་འགྲོ་བ་ཙམ་གྱིས་ད་དེ་འདྲས་དོ་དམ་བྱེད་ཡ་ལ་སོགས་པའི་གནང་སྟངས་འདི་ཚོས་ད་ག་སོ་རེད། ད་མི་མང་གི་ཆོས་དད་ཀྱི་རང་དབང་དེ་ཚོའི་ཐོག་ལ་ཡ་ག་ག་ཚོད་ད་གནོད་སྐྱོན་མ་སོང་ནས་ཡོང་གི་རེད་སྒོམ་གནང་གི་འདུག་ད་འདི་ཡོང་གི་རེད་བ། ད་གང་ཡིན་ཟེར་ན་མི་ཚོས་ཅིག་བོད་བརྒྱུད་ནང་ཆོས་འདི་མི་བསད་དགོས་རེད་ཟེར་གི་ཡོད་མ་རེད། མི་གཏུབ་དགོས་རེད་ཟེར་གི་མི་འདུག་མི་ལ་གནོད་སྐྱོན་བྱེད་དགོས་རེད་ཟེར་གི་མི་འདུག་ལྷག་པར་དུ་ཅིག་མི་ལ་ཡག་པོ་བྱེད་དགོས་རེད་ཟེར་གི་ཡོད་རེད་བ། ད་འདི་འདྲའི་ཅིག་གི་ཆོས་འདི་སྦྱང་འདོད་ཡོད་བཞིན་དུ་ཨ་ནི་བཀག་པ་ཡིན་ན་ད་ཅིག་ཆོས་ལུགས་རང་དབང་ཡོད་ཟེར་འདི་ད་འགལ་གི་མ་རེད་པས་ད། བྱས་ཙང་ད་འདི་ཏན་ཏན་གནོད་སྐྱོན་ཆེན་པོ་ཡོང་གི་རེད་བ་ད། གཅིག་འདི་བྱས། གཉིས་འདི་རྒྱ་ནག་ནང་ལོགས་ཡིན་པ་ཡིན་ནའི་ད་ལྟ་ཡ་རབས་སྤྱོད་བཟང་གི་ཅིག་ཁོར་ཡུག་འདི་ཞེ་པོ་ཅིག་ཉམས་ཆག་ཕྱིན་པ་རེད་ཟེར་གི་འདུག་ཨ་ནི་ཁོ་རང་ཚོས་ཅིག་པེ་ཤག་སྒང་ལ་དོ་སྣང་ཤུགས་ཆེན་པོ་སླེབས་ཡ་ད་ཅིག་ཡ་རབས་སྤྱོད་བཟང་གི་གནའ་སྔ་མོའི་གི་ལུགས་སྲོལ་གོམས་སྲོལ་ཡག་པོ་འདི་ད་ད་ལྟ་འདི་དོ་སྣང་གསར་པ་ཅིག་སླེབས་བསྡད་ཡོད་རེད་བ། ད་གཞུང་གི་དོ་སྣང་གསར་པ་སླེབས་ཀྱི་སླེབས་ཀྱི་ལ་ཡ་ད་ལྟ་ཡ་རབས་སྤྱོད་བཟང་བཤད་བཞིན་པའི་ཆོས་འདི་དོན་དུ་གཉེར་ཆེད་དུ་འདུག་པ་སེ་བཀག་ཡ་འདི་ད་ཅིག་ནང་འགལ་འདྲ་བོ་ཅིག་མཐོང་གི་འདུག་ད། ཡིན་ན་ད་ག་རེ་བྱེད་དགོས་རེད་ད། ལགས་སོ། དེའི་སྐོར་ལ་ཡ་ད་སྤྱིར་བཏང་བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱ་ནག་སྐམ་ས་ནས་གསུང་ཆོས་ཞུ་གར་ཕེབས་མཁན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ལ་ཡ་ཕེབས་མཁན་གྱི་ད་རྒྱ་རིགས་ཀྱི་གྲངས་འབོར་མང་རུ་འགྲོ་གི་ཡོད་པ་ཁུངས་ལྡན་གྱི་གནས་ཚུལ་མང་པོ་ཅིག་ནས་གསུང་གི་འདུག་མ་ཚད་པའི་རྒྱ་ནག་ནས་ཕེབས་མཁན་མང་པོ་ཅིག་ད་རྒྱ་ནག་གཞུང་རང་གི་ལས་བྱེད་མཐོ་རིམ་ཡིན་པའི་མང་པོ་ཅིག་ཡོད་པ་དེ་འདྲའི་གསར་འགྱུར་གོ་ཡ་འདུག་ད་ད་རིང་བཞུགས་སྒར་རྡ་རམ་ས་ལར་གསུང་ཆོས་སྩལ་བའི་སྐབས་སུ་ཡིན་ནའི་ལས་ཐའེ་ཝན་ནས་ཕེབས་མཁན་དད་ལྡན་པ་གཅིག་གཉིས་ཅིག་ལ་ང་ཚོའི་གསར་འགྱུར་མཁོ་འདོན་པ་ལྷག་པ་རྒྱ་མཚོ་ལགས་ནས་བཅར་འདྲི་ཞུས་པའི་སྐབས་སུ་ཁོ་རང་ཚོའི་སེམས་པའི་ནང་ལ་ཡ་ད་ཚོར་སྣང་ཧ་ཅང་སྐྱིད་པོ་ཅིག་དང་ལྷག་པར་དུ་ད་གོང་ས་མཆོག་གིས་གསུང་ཆོས་འདི་འདྲའི་བཀའ་དྲིན་སྩལ་གནང་མཛད་པ་དེ་ཚོ་གོང་ས་མཆོག་གིས་སྐུ་ངལ་མང་པོ་ཅིག་ལ་འཛེམ་མེད་ཀྱི་ཐོག་ནས་གསུང་ཆོས་བཀའ་དྲིན་སྩལ་བ་དེ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་ཡིན་ན་ཤུགས་ཆེན་པོ་བྱས་ནས་ཞུ་གི་འདུག་བྱས་ཙང་ཨ་ལས་འདི་ཅིག་བཅར་འདྲི་ཞུས་པ་དེ་མ་ཟེར་ཅིག་གཟིགས་རོགས་གནང་། 扎西德勒，我是来自台湾的这个华人寻宝团的团长，我叫钟志。那这次呢，我们从台湾大概来了860个人，里面呢有大概50个比丘、30个阿尼拉，包括呢来自于中国的一些华人们，还有来自于世界的华人们，加起来我们将近有1000个人左右的华人。那很开心呢，每年这个时间呢都能来到这里，然后来听闻法王来讲经。那今年来到这里呢，倒想起了好几年前啊，有一个冬天的感觉。这次大概雨比较大，天气比较凉一点啊，其他的都非常好。谢谢藏族的朋友们的照顾，谢谢法王的这些的伙伴们的照顾，也谢谢中国大陆的来的很辛苦的这些华人的朋友们，也一起来参加这个法会。谢谢你们，也祝你们吉祥如意。在西方的文明社会里面，物质生活越来越丰富的情况之下，好像对于人类的心灵上的感觉会越来越的空虚与寂寞。我们每年呢，就准备这个时间，一起来听闻法王来讲求佛法。我们希望以法王为主的那烂陀的佛法，在这里我们都能听闻到。也谢谢大家。 扎西德勒, I'm Zhang Zhiqiang from Taiwan, and it's my honor to join Dalai Lama's teaching, and it's my third time to join. And I'm very appreciate for Dalai Lama since his teaching always help me to overcome the difficulties. So I'm thanks for the help from the Tibetans and from Dalai Lamas and from the leaders for this Chinese group to let me join the Dalai Lama's teaching. Thank you very much. ལགས་སོ། ད་ལྟ་ང་ཚོ་བཅར་འདྲི་ཞུ་ས་དེ་སྐུའི་གསུང་སྒྱུར་རྒྱ་སྐད་ཀྱི་མཚན་ལ་ཡ་ཧུའང་ཁྲུན་ཡོན་ལགས་དང་བོད་པ་ཚོས་ཡོངས་གྲགས་ཀྱི་ཐོག་ནས་འཇམ་དབྱངས་རིན་ཆེན་ལགས་ཞུ་གི་ཡོད་པ། ཨ་ནི་ད་ལྟ་བར་དུ་རྒྱུན་རིང་པོ་ཅིག་གོང་ས་མཆོག་གི་གསུང་ཆོས་ཁག་ལ་ཡ་ད་རྒྱ་སྐད་གསུང་སྒྱུར་གནང་མཁན་གདན་འདྲེན་ཞུས་ཡོད། ཨ་ནི་འཇམ་དབྱངས་རིན་ཆེན་ལགས། ད་དཔེར་ན་ད་ཐའེ་ཝན་གྱི་དད་ལྡན་པ་ཚོས་ད་རེས་ཀྱི་རྡ་རམ་ས་ལར་བཅར་ནས་གསུང་ཆོས་ཞུས་པའི་སྐབས་ཀྱི་ཚོར་སྣང་དེ་ཚོ་ལྟ་དུས་ཞེ་དྲག་གི་བློ་ཚིམ་པོ་བྱུང་བ་དེ་འདྲའི་རྣམ་པ་ཤུགས་ཆེན་པོ་འདུག་ད་རྒྱ་ནག་ནང་ལོགས་ལ་ཡ་ད་དེང་སང་བོད་པའི་ནང་ཆོས་དེ་ཤུགས་ཆེན་པོ་དར་གྱི་འདུག་ཟེར་བྱས་གསར་འགྱུར་ཐོན་གྱི་ཡོད་རེད་ལ། སྤྱི་ཡོངས་ཀྱི་ནང་པ་རང་གི་གྲངས་འབོར་དེ་ལས་གོང་ས་མཆོག་གོང་དུ་བཀའ་གནང་ནང་བཞིན་ས་ཡ་400་ཙམ་དེ་འདྲ་ཡོད་པའི་གི་ད་གནས་ཚུལ་བཟང་པོ་བཟོ་བ་ད་ཡག་པོ་ཐོན་ཡོང་གི་རེད། སྤྱིར་བཏང་ཐའེ་ཝན་ནང་ལོགས་དང་ད་ནང་བཞིན་ཕྱི་ཕྱོགས་ནས་ད་ནང་ཆོས་ཀྱི་ཐོག་ལ་ཡ་ད་ཐུགས་སྣང་གནང་མཁན་རྒྱ་ནག་ནང་ལོགས་ལ་ཡ་ཕེབས་བྱས་ནང་པའི་ཆོས་ཁྱབ་སྤེལ་བཏང་ཡ་དེ་ཚོ་ད་ལྟའི་ཆ་དེ་ལ་ཁྱབ་ཆེ་ལོས་ག་ཚད་ཅིག་ཡོད་ན། ཨ་ནི་མ་འོངས་པ་ལ་ད་འདི་ཤུགས་ཆེ་རུ་ཕྱིན་པ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་ད་བོད་ཀྱི་ནང་ཁུལ་གཅིག་པོ་མིན་པ་སྤྱི་ཡོངས་ཀྱི་ནང་པའི་ཆོས་ཀྱི་ཐོག་ལ་ད་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོང་གི་ཡོད་ཀྱི་རེད། དེའི་ཐོག་ལ་འཇམ་དབྱངས་རིན་ཆེན་ལགས་དགོངས་ཚུལ་ག་རེ་ག་རེ་ཡོད་ན། ག་རེ་བྱས་ཡོད་རེད་དགོངས་འདུག་དེ་ཚོ་དེ་བས་ཤུགས་ཆེ་རུ་བཏང་ཡ་ལ། ཤུགས་ཆེ་རུ་བཏང་ཡ་དེ་ད་གང་ལྟར་གྲྭ་པ་དེ་གྲྭ་ཆས་གོན། ཡིན་ན་ཡང་ཅིག་ཆོས་ལོག་པ་ཟེར་ན་ད་གང་ལྟར་ལོག་པ་བེད་སྤྱོད་བཏང་ནས། ཨ་ནི་པེ་ས་གི་ཆེད་དུ་ཡང་མིན་ན་བུད་མེད་ཆེད་དུ་འདྲ་བྱས་ཡ་དེ་ཡིན་གཅིག་མིན་གཅིག་ད་དད་ལྡན་ཁོ་རང་ཚོའི་ངོས་ནས་གཟབ་གཟབ་ཞེ་དྲག་བྱེད་དགོས་འདུག་ནང་ཆོས་ཤུགས་ཆེ་རུ་སྤེལ་བ་དང་ཆབས་ཅིག་ད་དེ་འདྲ་ཡང་སྡུག་ཅག་བྱེད་མཁན་དེ་འདྲ་ཡང་ཤུགས་ཆེ་རུ་འགྲོ་སྲིད་པ་རེད་བ་ད། རེད། ཡང་འདི་གི་རྐྱེན་པས་ནང་ཆོས་ཤུགས་ཆེ་རུ་འགྲོ་ཡ་འདི་ལ་འགལ་རྐྱེན་ཆེན་པོ་འགྲོ་གི་རེད་བསམ་དྲན་འདུག་དཔེ་ཆ་བཞག་ན་ད་རྒྱ་ནག་ལ་ཡང་བླ་མ་རྫུན་མ། ཆོས་ཀྱི་རྒྱལ་པོ་རྫུན་མ་ཟེར་བྱས་དེ་འདྲ་མང་རུ་མང་ཐོན་གྱི་ཡོད་རེད་ཟེར་གྱི་འདུག་ད་འདི་ཡིན་གཅིག་མིན་གཅིག་ཐུགས་སྣང་ཡིན་གཅིག་མིན་གཅིག་གནང་དགོས་འདུག་འདི་ང་རང་ངོས་ནས་ད་ཅིག་ སྒེར་གྱི་འབོད་སྐུལ་འདྲ་བོ་ཅིག་ཞུ་ཡས་ཡིན། ད་ཅིག་ནང་ཆོས་བཤད་མཁན་ཡིན་པ་ཡིན་ནའི་ཆོས་ད་གང་ལྟར་གཞུང་ཆེན་མོ་དང་བསྟུན་པ་བྱས་ནས་ཨ་ནི་གསུང་ཆོས་གནང་ཡ། ཨ་ནི་སོ་སོའི་ངོས་ནས་བྱ་སྤྱོད་ཡག་པོ་ཅིག་གནང་པ་ཡིན་ན། ཁོ་མི་གཅིག་བློ་དང་ལྡན་པ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་བསམ་བློ་ཅིག་བཏང་ཡོང་གི་རེད་པ་ད། ཨ་ནི་ཅིག་ནང་ཆོས་སྦྱང་མཁན་དེ་ཚོས་དཔེར་ན་དེང་ཆར་ཐའེ་ཝན་ནང་ལ་ཡིན་པ་ཡིན་ནའི་ནང་ཆོས་སྦྱང་མཁན་མང་ཆེ་ཤོས་ཡང་ཅིག་ཤེས་ཡོན་ཅན་ནང་ལ་ཐོན་ཡོང་གི་འདུག་ཡང་འདི་གལ་ཆེན་པོ་རེད་ཅིག་མཐོང་གི་འདུག་སྤོ་རྨོ་ནང་ཆོས་བཤད་པ་འདི་ད་ཡག་པོ་རེད་ད་ཅིག་ཡིན་ནའི་ད་ཅིག་དད་པ་ཙམ་བཟོ་རབས་ཅིག་མ་གཏོགས་ཡང་རྒྱུ་མཚན་ཤེས་ནས་དད་པ་ཨ་ཡིན་མ་ཡིན་བསམ་བསམ་ཏོག་ཙམ་དོགས་པ་ཟ་མཁན་འདྲ་བོ་བྱེད་ཀྱི། ཡིན་ནའི་ཡང་ཤེས་ཡོན་ཅན་གཞོན་སྐྱེས་ཀྱི་ངོས་ནས་ནང་ཆོས་དོ་སྣང་སླེབས་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་གི་ཅིག་འདི་གི་ཡང་ནང་ཆོས་ལ་མཐོང་ཞེ་པོ་ཅིག་སླེབས་ཀྱི་འདུག་ལགས་སོ། བྱས་ཙང་ནང་ཆོས་བཤད་མཁན་ཡིན་པ་ཡིན་ནའི་ཅིག་ཡ་རབས་སྤྱོད་བཟང་དང་མཐུན་པའི་ཐོག་ནས་ནང་ཆོས་བཤད་ཡ་བྱས། དེ་ཡང་གཞུང་ཆེན་མོ་དང་བསྟུན་ནས། ཨ་ནི་ཉན་མཁན་ཡིན་པ་ཡིན་ནའི་ད་སྦྱོང་ན་ཅིག་ཤེས་ཡོན་ཅན་མང་ཙམ་སྦྱོང་ན་ཟེར། ད་དེ་འདྲའི་ཅིག་གི་དེ་ད་བསམ་ཚུལ་ཅིག་ཡོད། ད་རེ་བ་ཅིག་རྒྱབ་ཀྱི་ཡོད་ད། ལགས་ལགས། འདི་དཔེ་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ད་རེས་གསུང་ཆོས་སྐབས་སུ་ལ་ཡ་ད་བླ་མ་བསྟེན་མཁན་ཚོས་བླ་མའི་མཚན་ཉིད་ཤེས་པ་དེ་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་བཀའ་སྩལ་ཤག་འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། བླ་མ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་དཔེར་ན་ང་རང་ཚོའི་སློབ་གྲྭའི་དགེ་རྒན་བྱས་པ་ལ་དམའ་རིམ་གྱི་སློབ་གྲྭའི་དགེ་རྒན་གྱི་སྐོར་ཡང་ཤེས་ཚད་རུ་གཅིག་དགོས་པ་རེད། འབྲིང་རིམ་མཐོ་རིམ་བྱས་ནས་རེད་བ། ཚ་དེ་ནང་བཞིན་བྱས་ནས་ད་ལམ་སྟོན་དགེ་བའི་བཤེས་གཉེན་དེ་ད་ལྟ་གང་ལྟར་ཅིག་བོད་སྐད་ག་ཞུ་དགོས་རེད། དཔེར་ན་འདུལ་བའི་སྐོར་གྱི་ཅིག་སྡོམ་པ་འབོགས་ཆོག་བྱས་ཡག་གཙོས་པའི་འདུལ་བའི་ད་མཁན་པོ་དང་ད་ག་ནང་བཞིན་གྱི་ཅིག་མདོར་ན་གནས་ཀྱི་བླ་མ་ཚུན་ཆད་བྱེད་པ་ལ་ཡང་འོས་ཆོས་དེ་འདྲ་དེ་འདྲ་འདྲ་དགོས་རེད། དེ་ནས་ཡང་བྱས་ནས་མདོ་སྡེའི་ད་ཐེག་པ་ཆེན་པོའི་མདོ་སྡེའི་ད་ལུང་ད་བོད་ཀྱི་འཆད་ཉན་བྱེད་མཁན་དེ་ཨེ་ནི་ཨ་འདྲ་ཟེར་ཡ་དེ་རེད། ཆོས་བཅུ། ཆོས་བཅུ་ལྡན་ཅིག་དགོས་རེད། དེ་ནས་ཡང་ཨེ་ནི་སྔགས་ཀྱི་ད་ལམ་སྟོན་མཁན་གྱི་བླ་མ་དེ་ཨེ་ནི་རྒྱུད་སྡེ་སོ་སོ་ནས་བླ་མའི་མཚན་ཉིད་གསུང་གི་ཡོད་རེད་ལ། སྤྱིར་བཏང་རུ་དེ་ཨ་ནི་དེ་ཉིད་བཅུ། ཕྱིའི་དེ་ཉིད་བཅུ། ནང་གི་དེ་ཉིད་བཅུ། ད་དེ་འདྲ་གི་མཚན་ཉིད་ཚང་བ་ཞིག་དགོས་རེད་དེ་གསུང་གི་འདུག་ག་ས་ལོ་གཅིག་ཞིག་ང་དེ་ད་ལོ་ཕལ་ཆེར་ཧ་ལམ་ད་20་ཙམ་ཕྱིན་མེད་འགྲོ། བྱས་ནས་རྒྱ་ནག་སྐམ་ས་ཆེན་པོ་ནས་ད་ཐོག་མ་ད་ག་ཡོང་མཁན་གྱི་གྲས་རེད། ཨ་ཅག་ང་ཞིག་ད་ཐུག་པ་རེད། ཨ་ནི་ད་དེང་སང་བོད་ནས་མར་ཨ་ནི་བླ་མ་རྫུན་མ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་དང་པོ་ཡོང་བའི་སྐབས་དུ་བླ་མ་ཁོ་རང་ཨ་ནི་ང་ཆོས་ཀྱི་རྒྱལ་པོ་ཡིན་ཟེར་ནས་དེ་འདྲ་ཟེར་གྱི་འདུག་དེ་རྒྱ་རིགས་ཅིག་ཆོས་ལ་དད་པ་ཡོང་དེ་འདྲ་དེ་གིས་ཨ་ནི་དད་པ་རུ་ཞེ་དྲག་བྱས། ཨ་ནི་གཞུག་གུ་དུས་ཚོད་འདུག་ཕྱིན་པའི་སྐབས་དུ་བླ་མ་དགོས་ཡ་དེ་དངུལ་དང་བུད་མེད་དགོས་འདུག་ད་དེ་ངས་ཅིག་ཡིན་ཐབས་ཤེས་བྱ་ཡོད་མ་རེད་ཟེར་གྱི་འདུག་ང་བྱ་ག་ག་ཡོད་མ་རེད། ང་དེ་བཙན་བྱོལ་དེ་བསྡད་དེ་ག་ག་བྱ་ཡོད་མ་རེད། ས་ད་གལ་ཆེ་ཤོས་དེ་ཁྱེད་རང་ཚོ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཁྱེད་རང་ཚོས་བླ་མའི་ཡོན་ཏན་ག་འདྲ་ཞིག་དགོས་ཀྱི་ཡོད་མེད། མཚན་ཉིད་ག་འདྲ་ཞིག་དགོས་ཀྱི་ཡོད་མེད་དེ་ཁྱེད་རང་ཚོ་ཤེས་པ་བྱེད་དགོས་རེད། དེ་ཤེས་པ་བྱས་ནས་ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་ཡོང་གི་འདུག་ན་བརྟག་དཔྱད་བྱས། བརྟག་དཔྱད་བྱས་ཏེ་སྔགས་ཀྱི་རྒྱུད་སྡེ་ནང་ལ་ཡོད་རེད། བླ་མ་དང་སློབ་མའི་འབྲེལ་བ་མ་བཞག་གོང་ལ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱ་དགོས་རེད་ཟེར་ནས་གཞུང་ནང་གསུངས་ཡོད་རེད། ད་སྔགས་ཀྱི་རྒྱུད་གཞུང་གཅིག་ནང་ལོགས་ལ་ཨེ་ནི། ལོ་ནི་12་བར་དུ་བརྟག། ལམ་སང་མ་ཤེས་ན་ལོ་12་ཙམ་བར་རིང་ལ་ཡ་ཨེ་ནི་བརྟག་དཔྱད་བྱ་དགོས་རེད་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་དེ་དུས་འདི་ལབ་ཡིན། ད་ཁྱེད་རང་ཚོ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་དངོས་གནས་ཅིག་ད་གདེང་འཁེལ་རབས་ཅིག་ཡག་པོ་ཞིག་འདུག་ན་ཨེ་ནི་བླ་མའི་འདུ་ཤེས་བཞག་ནས་ཨེ་ནི་ཆོས་ཉན། གཞན་ཅིག་ཆོས་གྲོགས་ཅིག་འདུ་ཤེས་བཞག་ནས་དྲི་བ་དྲིས་ལན་བྱས། སྐད་ཆ་བཤད་ན་ཁྱད་ཀྱི་ཡོད་མ་རེད་པ། བླ་མའི་འདུ་ཤེས་བཞག་རྒྱུ་ཡོད་མ་རེད། ཨོ་དེ་འདྲ་ཟེར་ལབ་ཡིན། ས་དེ་འདྲ་ཡིན་དུས་གང་ལྟར་ཅིག་བླ་མའི་མཚན་ཉིད་ཤེས་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་དུ་བ་ལས་དེ་འདྲའི་རྡོག་རྡོག་ཡོང་བསྡད་ཀྱི་འདུག་བ། དེ་ང་ཚོ་ཐའེ་ཝན་དུ་བ་ལས་དེ་འདྲའི་ད་ཡོད་སྲིད་ཀྱི་རེད། དེ་ཚོ་འདྲ་ཞིག་བླ་མའི་མཚན་ཉིད་དེ་ཡག་པོ་ཤེས་པ་བྱས། བྱས་ནས་ད་དེ་གལ་ཆེན་པོ་རེད་ཤག། ལགས་སོ། ད་རིང་གི་ང་ཚོའི་བགྲོ་གླེང་ལས་རིམ་འདིའི་ནང་ལ་ཡ། རྒྱ་རིགས་དད་ལྡན་པ་ཚོས་བོད་ཀྱི་ནང་བསྟན་ཆོས་བརྒྱུད་ལ་དོ་སྣང་བྱེད་རྒྱུ་དེ། རྒྱ་བོད་མི་རིགས་བར་གྱི་འབྲེལ་བ་ལ་ཕན་ཐོགས་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་བཞིན་པ་ཡིན། དེའི་རྗེས་ཙམ་ནས་རྣམ་པ་ཚོས་ཀྱང་ང་ཚོའི་ལས་རིམ་འདིའི་ནང་ཞལ་པར་གྱི་སྟེང་ནས་མཉམ་ཞུགས་གནང་ཡ་ཡོད་པ་ཅིག་རེད། བྱས་ཙང་ད་རིང་ང་ཚོའི་བཅར་འདྲི་ཞུ་ས་དེ་གོང་ས་མཆོག་གི་རྒྱ་སྐད་ཐོག་གི་སྐུའི་གསུང་སྒྱུར་འཇམ་དབྱངས་རིན་ཆེན་ལགས་ཡིན། བྱས་ཙང་རྣམ་པ་ཚོས་ཡང་ཞལ་པར་བཏང་བྱས་དྲི་བ་འདི་ཡོད་ན་ཞལ་པར་གནང་རོགས་གནང་ཞུ་གི་ཡིན། ད་འཇམ་དབྱངས་རིན་ཆེན་ལགས། ད་ད་ལྟ་དཔེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན་འདིའི་ནང་ལོགས་ལ་ཡང་བླ་མ་བསྟེན་སྟངས་སྐོར་ལ་ཡང་གལ་ཆེན་པོ་ཞེ་དྲག་བྱས་བྱས་བཀའ་གནང་སོང་། འཇམ་དབྱངས་རིན་ཆེན་ལགས་ཀྱིས་ད་ཅི་ད་བླ་མ་བསྟེན་སྟངས་དང་བླ་མ་རྫུན་མ་དེ་འདྲས་ད་ག་ཚོད་རེད། ལུགས་མཐུན་མིན་པ་བྱུང་བ་ཡིན་ན་ནང་ཆོས་དར་སྤེལ་དེ་ལ་ཡང་ད་ཕན་ཐོགས་ལས་གནོད་པ་ཆེ་ཡོང་གི་རེད་གསུངས་སོང་། ད་ལྟ་བར་དུ་འདི་འདྲས་ཀྱི་གནས་ཚུལ་ཚབས་ཆེ་དེ་འདྲས་ཐའེ་ཝན་ཡིན་ན་འདྲ། ཡང་རྒྱ་ནག་སྐམ་སའི་ནང་དེ་འདྲས་བྱུང་བ་དེ་འདྲས་ཡང་གསལ་འདོན་བྱུང་བ་དེ་འདྲས་ཡོད་པས། འདུག་ཨ། མང་པོ་འདུག་ཨ། ད་འདི་ཞེ་པོ་ཅིག་མང་པོ་འདུག་ཡ། ད་ཅིག་རེ་རེ་ལབ་ནའི་ལབ་ཚོད་ཟེར་མི་འདུག་མ་གཞི་དྲ་རྒྱ་སྒང་ལ་བལྟས་པ་ཡིན་ན་ད་དཔེ་ཞེ་པོ་ཅིག་འབོལ་པོ་རེད་ཤག་ནོ། ད་བྱུང་ན་ད་ལྟར་སྐྱ་བོ་ཡིན་ན་སྐྱ་བོ་གཙང་མ་བྱེད། གྲྭ་པ་ཡིན་ན་གྲྭ་པ་གཙང་མ་ཡིན་གཅིག་མིན་གཅིག་གཅིག་བྱས་ན། ཡང་གྲྭ་ཆས་གོན་ཚར་བའི་རྗེས་ལ་ཡང་སྐྱེ་དམན་ཉར་བསྡད་མཁན་དེ་ད་ཁྱོན་ནས་ཡག་པོ་མི་འདུག་ད་གྲྭ་ཆས་ཡོད་རྒྱུ་གྲྭ་ཆས་ཆོས་ཀྱི་ཆོས་ཀྱི་ལ་ཡང་སྐྱེ་དམན་ཉར་མཁན་དེ་འདྲ་འདུག་ཨ་ད། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་བཀའ་སློབ་ད་གའི་ནང་ལོགས་ལ་ཡ་ད་བླ་མ་ཙམ་མ་ཡིན་པར་ཆོས་ཞུ་མཁན་སོ་སོ་རང་ཉིད་ཀྱིས་ཀྱང་བླ་མ་དེ་མཚན་ལྡན་ཡིན་མིན་ཐོག་དེ་ཞིབ་ཕྲ་ཅིག་གི་དབྱེ་ཞིབ་བྱེད་དགོས་ཡ་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་བཀའ་སྩལ་སོང་། ད་ལྟ་བར་དུ་ད་ཐའེ་ཝན་ནང་ལོགས་ཡིན་ནའི་རྒྱ་རིགས་ཡིན་ནའི་བོད་པ་རང་ཉིད་ཡིན་ནའི་བླ་མ་འཚོལ་བའི་སྐབས་སུ་བླ་མ་གཅིག་ཡིན་པ་ཙམ་གྱིས་དད་པ་ཞུ་ཡ་གི་གནས་སྟངས་དེ་ཚབས་ཆེ་ལོས་ག་ཚོད་གཟིགས་ཀྱི་འདུག་ད་དེ་དཔེ་རྙོག་དྲ་ཚ་བོ་ཞེ་དྲག་རེད་ཤག་ཅིག་རྒྱ་མི་ཁོ་རང་ཚོས་ཀྱི་རིག་གཞུང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རང་ཚོས་ཡིན་གཅིག་མིན་གཅིག་བླ་མ་གཅིག་སྔོན་ལ་བསྟེན་ན་མ་གཏོགས་ཆོས་ཤེས་ཀྱི་མེད་ཟེར་གྱི་འདུག་ཅིག་ཡིན་གཅིག་མིན་གཅིག་བླ་མ་གཅིག་ལ་བསྟེན་ཨ་གཞི་ནས་ཆོས་སྦྱང་དགོས་རེད། ཁོ་རང་ཚོའི་ཀླད་པ་ནང་ལ་འདི་འདྲས་ཀྱི་ལྟ་བ་ཤུགས་ཆེན་པོ་འདུག་བྱས་ཙང་ད་ཅིག་ཆོས་གྲོགས་འདུ་ཤེས་བཞག་ནས་ནང་ཆོས་གྲོས་བསྡུར་བྱེད། ཨ་ནི་ཆོས་བཤད་པ་བྱེད། བླ་མའི་མཚན་ཉིད་བཤད་པ་བྱེད། གཞི་ནས་བླ་མ་བསྟེན་ཟེར་ཞོར་རེད་པ། ད་འདི་ཞེ་པོ་ཅིག་དཀའ་ལས་ཁག་པོ་རེད་ཤག་ཁོ་རང་ཚོ་ལག་ལེན་སྒང་ལ་སྐྱེལ་དགོས་བྱུང་ན། གང་ཡིན་ཟེར་ན་ཅིག་རྒྱ་མི་གི་རིག་གཞུང་ནང་ལ་ཡང་སོ་སོའི་དགེ་རྒན་འདི་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་འདུག་པ་ད། ད་ཆོས་བཤད་མཁན་ཅིག་ཡིན་ཕྱིན་ཆད་ད་ཁོ་དགེ་རྒན་རེད་ཟེར་བྱས་ལམ་སང་བླ་མ་བསྟེན་ཤོག་གི་ཡོད་ས་རེད་འདུག་ལྟ་དུས། ད་འོ་དེ་ཏོག་ཙམ་ཅིག་དེ་རྒྱ་མི་ཁོ་རང་ཚོའི་ངོས་ནས་ཅིག་ཤུགས་རྒྱག་དགོས་ཡ་རེད་ཤག་དེ་ཡར་རྒྱས་གཏང་དགོས་ཡ་རེད་འདུག་ད་དེ། ལགས་སོ། རེད། དཀའ་ལས་ཁག་པོ་རེད་ད། རེད་ད། ཡང་མི་མང་པོ་ཅིག་གིས་ད་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་རྒྱ་ནག་ནང་ཤུགས་ཆེན་པོ་ཅིག་དར་བ་ཡིན་ན། ད་བོད་མི་ཚོ་ལ་ད་ལྟ་འཕྲད་བཞིན་པའི་དཀའ་ངལ་མང་པོ་ཅིག་ཀྱང་སེལ་ཐུབ་པའི་གི་རེ་བ་བརྒྱབ་བསྡད་ཡོད་རེད་བ། ད་ད་ལྟ་ང་ཚོས་གོང་ལ་ཞུས་པ་ནང་བཞིན་རེད། ད་ཐའེ་ཝན་དང་རྒྱ་ནག་སྐམ་སའི་བར་དུ་གི་འབྲེལ་བའི་གི་ཐོག་ལ་ཡ། དཔེ་མཚོན་དང་སློབ་སྦྱོང་ཞུས་པ་ཡིན་པ་ཡིན་ན། ད་དམངས་ཁྲོད་ཀྱི་འབྲེལ་བ་དེ་ཚོ་ཤུགས་ཆེ་རུ་བཏང་པའི་ད་གྲུབ་འབྲས་ཡིན་ནའི་མང་པོ་ཅིག་ཐོན་བསྡད་ཡོད་རེད་བ། ད་བོད་པའི་གནས་སྟངས་འདི་སེལ་ཡག་གི་དོན་དག་ལ་ཡ་ད་བོད་རྒྱ་གཉིས་ཀྱི་དམངས་ཁྲོད་ཀྱི་འབྲེལ་བ་དེ་ཚོ་ཡར་རྒྱས་འགྲོ་ཡ་ལ་ཡ་ད་ཆོས་ཕྱོགས་ཀྱི་ཚོགས་པ་དང་ད་ག་ནང་བཞིན་བླ་མ་ལ་སོགས་པ་ད་ཕར་བོད་ནང་ལ་ཕེབས་ཐུབ་ཡ་རིམ་བཞིན་འདི་འདྲས་ཀྱི་ཐབས་ལམ་ཅིག་ཡོད་རེད་པ། ཆབ་སྲིད་ད་གཞུང་གི་ཐོག་ནས་མིན་པ་ཡིན་ནའི་དམངས་ཁྲོད་ཀྱི་ཐབས་ལམ་དེ་ཚོ་ག་རེ་ག་རེ་ཐེ་ཝན་གྱི་དཔེ་དེ་ལ་ལེན་ཐོག་ག་རེ་ག་རེ་བྱེད་ཡ་ཡོད་རེད་དགོངས་གནང་གི་འདུག་ད་ཅིག་དཔེར་ན་ཐའེ་ཝན་གྱི་དཔེ་རེ་ཞིག་བླངས་པ་ཡིན་ན། ད་ཆོས་ཤིང་ད་གང་ལྟར་བོད་ནང་ལ་ད་ལྟ་མང་པོ་ཅིག་གྲྭ་པ་མང་པོ་ཅིག་རྒྱ་ནག་ལ་ཕར་ཆོས་སྤེལ་ག་ཕེབས་ཀྱི་ཡོད་རེད་པ། ད་ཆོས་སྤེལ་མཁན་དེ་ཚོའི་ངོས་ནས་ད་གིན་ཞུས་པ་ནང་བཞིན་ཚུལ་མཐུན་བྱེད། ཡ་རབས་སྤྱོད་བཟང་བྱེད། ཨ་ནི་ཕར་བཤད་པ་དེ་ཡག་པོ་ཅིག་བཤད་པ་ཡིན་ན། ཨ་ནི་ཕ་གི་ཉན་མཁན་ངོས་ནས་ཤེས་ཡོན་ཅན་མང་རུ་མང་རུ་འགྲོ་བ་དེ་ཚོས་ཀྱིས་ཅིག་ཆོས་ཡག་པོ་མཐོང་། ཨ་ནི་ཅིག་ཆོས་ཀྱི་དད་པ་ལ་ཡང་ཅིག་ལོངས་སྤྱོད་བྱེད་ཡ་ཡོད་པ། ལོངས་སྤྱོད་བྱེད་ཡ་ཡོད་པ། ཅིག་གོ་སྐབས་སྤྱོད་ཡ་ཡོད་པ། དེ་འདྲའི་ཅིག་གི་ཚོར་སྣང་ཤུགས་ཆེན་པོ་འབྱུང་བ་ཡིན་ན། ཅིག་རྒྱ་དང་བོད་བར་དུ་གི་འབྲེལ་བ་དེ་ཁོ་རང་བཞིན་ཡག་པོ་ཡོང་དགོས་ཡ་རེད་ཅིག་མཐོང་གི་འདུག་ད་རང་གིས། ད་གཙོ་བོ་འདི་རེད་པ། ད་གིན་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་ནག་ལ་མང་པོ་ཅིག་ཆོས་བཤད་མཁན་མང་པོ་ཅིག་ཕར་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་ཅིག་གྲྭ་ཆོས་ཆོས་ཀྱི་ཆོས་ལ་ཡང་སྐྱེ་དམན་ཉར་བསྡད་མཁན་བཟོ་འདྲ་བོ། ཡང་མིན་ན་ཅིག་གྲྭ་ཆོས་ཆོས་ཀྱི་ཆོས་ལ་ཡང་ཅིག་པེ་ཤག་གི་ཆེད་དུ་ཡང་ཆོས་དཔེ་དེ་ལག་ཆ་སྒང་ལ་བེད་སྤྱོད་བཏང་བའི་བཟོ་འདྲ་བོ་འདི་འདྲ་བྱས་ཡོང་དུས་ཙམ་པ། ཨ་ནི་ཕ་གི་དད་པ་ཡོད་ནའི་དད་ལོག་སྐྱེ་ཡ་ཉེན་ཁ་འདུག་ད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་ན་ཡང་ཅིག་མཐུན་རྐྱེན་ལ་མ་སོང་བ་འགལ་རྐྱེན་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་ཆེན་པོ་ཆགས་བསྡད་ཀྱི་འདུག་ད་བྱས་ཙང་ང་ཚོ་བོད་རིགས་ཀྱི་ངོས་ནས་ཡིན་པ་ཡིན་ནའི་འདི་འདྲའི་ཅིག་བླ་མ་རྫུན་མ་ཡོད་པ་མཐོང་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ལ་ཡ་ཐབས་ལམ་གང་གི་ཐོག་ནས་ཅིག་བཀག་དགོས་ཡ་རེད་ཅིག་རེད་ཤག་དེ་ཡང་། ཅིག་རྒྱ་རིགས་ངོས་ནས་ཡིན་ནའི་རེད། བོད་རིགས་ངོས་ནས་ཡིན་པ་ཡིན་ནའི་དེ་འདྲ་ཅིག་མཐོང་པ་ཡིན་ན་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཐད་ཀར་བཤད་དགོས་ཡ་རེད། མཐོང་གི་འདུག་ལགས་སོ། ད་སྔོན་ལ་དགེ་རྒན་འདི་བསད་ཐུབ་ན་ཨ་ནི་མཐུན་རྐྱེན་གཞི་ནས་འགྲུབ་ཡོང་གི་རེད་མ་གཏོགས་དགེ་རྒན་འདི་མ་བསད་པར་མཐུན་རྐྱེན་རྐྱང་རྐྱང་སྒྲུབ་ཀྱི་བསྡད་ན་ཡོང་ཡ་ཡོད་ས་མ་རེད། ང་རང་གི་མཐོང་ཚུལ་དེ་རེད་ད་ཡང་། ལགས་སོ། ལགས་སོ། བྱས་ན་ཐའེ་ཝན་གྱི་དཔེ་འདི་ཏག་ཏག་རང་ལངས་ཐུབ་མ་རེད་ལོ། ལངས་ཐུབ་མ་རེད་སྐོམ། ལགས་སོ། ད་ད་ལྟ་ཞལ་པར་ལ་ཡང་འགོ་བཙུགས་ཀྱི་ཡིན། རྡ་རམ་ས་ལ་ནས་བསྟན་འཛིན་ལགས་ཞལ་པར་གནང་གི་འདུག་བསྟན་འཛིན་ལགས་གསུང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འཇམ་དབྱངས་རིན་ཆེན་ལགས་ལ་བཀའ་འདྲི་ཞུ་ཆོག་པ་བྱས། ཨ་ནི་ད་སྐུ་མདུན་གྱི་ནི་གསུང་སྒྱུར་ཟེར་ཡ་དེ་ཞེ་དྲག་གི་ནི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ནི་མ་འོངས་པ་ལ་ད་རྒྱ་སྐད་ཀྱི་ནི་གསུང་སྒྱུར་དེ་འདྲ་མང་པོ་ནི་གསོ་སྐྱོང་བྱེད་ཡ་ལ་ཐབས་ཤེས་ཡག་ཤོས་འདྲ་ག་རེ་ཡོད་རེད། དེ་བཀའ་འདྲི་གནང་གི་ཡོད། ལགས་སོ། ཐུགས་རྗེ་གནང་། འཇམ་དབྱངས་རིན་ཆེན་ལགས། ད་ཁྱེད་རང་ལྟ་བུ་གོང་ས་མཆོག་གི་སྐུའི་གསུང་སྒྱུར་རྒྱ་སྐད་ཀྱི་གསུང་སྒྱུར་དེ་འདྲ་མང་པོ་ཅིག་གསོ་སྐྱོང་བྱེད་ཡ་ལ་ཡ་ཐབས་ལམ་ག་རེ་ཡོད་ན་གསུངས་འདུག་ད་ལྟ་བོད་དགེ་བཤེས་མང་པོ་ཅིག་གིས་རྒྱ་ཡིག་སྒང་ལ་དོ་སྣང་སླེབས་ཡ་དང་སློབ་སྦྱོང་གནང་གི་འདུག་ཨང་། འདི་ཡང་གལ་ཆེན་པོ་མཐོང་གི་འདུག་ཨ་ནི་རྒྱ་མི་རྒྱ་རིགས་ངོས་ནས་དཔེར་ན་ཐའེ་ཝན་གྱི་སློབ་མ་མང་པོ་ཅིག་རྡ་རམ་ས་ལ་ལ་ཡ་ནང་ཆོས་སྦྱང་གི་འདུག་ད་དེ་འདྲས་ཀྱི་ལས་འགུལ་མང་སྤེལ་ན་བསམ་དྲན་གྱི་འདུག་ཨ་ནི་ད་སྐད་སྒྱུར་ད་ལྟ་སྐད་སྒྱུར་བྱེད་བཞིན་པ་ནང་ལོགས་ལ་ཡ་དཔེར་ན་ང་རང་ཆ་བཞག་པ་ཡིན་ན་ཅིག་སྐད་སྒྱུར་མ་བྱས་སྔོན་ལ་ཡིན་གཅིག་མིན་གཅིག་ཡང་ཅིག་རྒྱལ་བ་རིན་པོ་ཆེ་གསོལ་བ་བཏབ། ད་སྐུ་མདུན་གྱི་བྱིན་རླབས་འདི་གི་ཐོག་ནས་ད་གང་ལྟར་སྐུ་མདུན་གང་བཤད་པའི་ཆོས་གང་གསུངས་པའི་ཆོས་བརྗོད་ཡོད་རེད་བ། ཨ་ནི་མ་ཅིག་གཙང་མ་ཅིག་གི་ཐོག་ནས་ང་རང་ད་མཁའ་ལམ་གྱི་བརྒྱུད་ནས་འདུག་སེ་མ་གཙང་མ་ཅིག་གི་ཐོག་ནས་འདུག་སེ་མ་ཅིག་ཁོ་རང་ཚོ་ལ་གོ་རྟོགས་འཇོག་ན་བསམ་དེ་འདྲའི་སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་དགོས་འདུག་ད་གང་ལྟར་ཀུན་སློང་བཟང་པོ་དེ་ད་ཀུན་སློང་བཅོས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་མ་གཏོགས་ད་ལྟ་སྐད་སྒྱུར་བྱེད་བཞིན་པ་དེའི་ནང་ལོགས་ལ་ཡ་ད་གང་ལྟར་ང་ཚོ་སྐད་སྒྱུར་བྱེད་དུས་དཀའ་ངལ་ཆེ་ཤོས་དེ་རེད་ད་ཡང་། སྐད་སྒྱུར་ཡག་པོ་མ་སྦྱོང་ན་སེམས་ཞུམ་ཡ་བྱེད། སྐད་སྒྱུར་ཡག་པོ་སྦྱོང་པ་ཡིན་ན་ཡང་ང་རྒྱལ་ཤུགས་ཆེན་པོ་སླེབས་འདི་འདྲའི་ཉེན་ཁ་འདུག་ད། ད་ང་རྒྱལ་སླེབས་པ་ཡིན་ན་འདི་རེད་བ་ད། སྐུ་མདུན་གྱིས་གསུངས་པའི་ཆོས་རྣམ་དག་འདི་ང་རང་ཚོའི་མཁའ་ལམ་བརྒྱུད་ནས་བཙོག་པ་འདྲ་བོ་བཟོས་པ་རེད་ད། ཨོ་འདི་དཔེ་ཉེན་ཁ་ཚ་བོ་རེད་ཤག་ད་སྐད་སྒྱུར་བྱེད་བཞིན་པ་འདི་ལ་ཡང་ང་རང་གིས་འབོད་སྐུལ་ཞུ་ཡ་འདི་ཀུན་སློང་བཅོས་ཡ་འདི་གལ་ཆེན་པོ་རེད། ད་དཔེར་ན་ང་རང་སྐད་སྒྱུར་ཞབས་ཕྱི་ཞུ་བཞིན་པའི་སྐབས་ལ་ཡང་ང་སེམས་གཏིང་ནང་ལ་དམག་འཁྲུག་འདྲ་བོ་ཞིག་བརྒྱབ་ཡོང་གི་འདུག་མཚམས་མཚམས། ད་མི་ཚོས་ཀྱི་རྣམ་འགྱུར་བསྟན་ཡོང་དུས་ཙམ་པ་ཡག་པོ་རེ་བསྟན་པ་ཡིན་ན་ད་སོ་སོ་ཡག་པོ་སྐྱུག་མེད་ན་བསམ་ཅིག་ང་རྒྱལ་འདྲ་བོ་སླེབས་ཐོག་ད་མངོན་མེད་ང་རྒྱལ་ཅིག་འདི་དཔེ་ཞེད་སྣང་ཚ་བོ་རེད། ད་གང་ལྟར་ཡིན་གཅིག་མིན་གཅིག་འདི་ཐུགས་སྣང་གནང་དགོས་ཡ་རེད་ཤག་ད་ད་ལྟ་སྐད་སྒྱུར་མ་གནང་པ་འདི་འདྲ་བྱས་ཨ་ནི་ཅིག་དགེ་བཤེས་གང་མང་མང་ཅིག་གིས་རྒྱ་ཡིག་ལ་དོ་སྣང་བྱས་ཅིག་ད་རྒྱ་རིགས་ངོས་ནས་ཅིག་བོད་ཡིག་དང་བོད་བརྒྱུད་ནང་ཆོས་ལ་དོ་སྣང་བྱས་ཏེ་ད་འདི་འདྲས་ཀྱི་ལས་འགུལ་གང་མང་མང་བྱུང་ན་ཨ་ནི་རྗེས་མ་གསུང་སྒྱུར་མང་པོ་ཐོན་ཡོང་གི་རེད་བ་ད་ལོ། ལགས་སོ། འཇམ་དབྱངས་རིན་ཆེན་ལགས། དེ་མ་ཚད་པའི་ད་གསུང་ཆོས་ཞུ་མཁན་རྒྱ་ནག་དང་སོགས་པའི་ད་ཚུར་བཅར་མཁན་དཀའ་ལས་ཁག་པོ་ཡོང་གི་ཡོད་ཙང་དྲ་རྒྱའི་ཐོག་ལ་དེང་དུས་ཀྱི་ད་ལག་རྩལ་དེ་ཚོ་བརྒྱུད་ནས་ཐད་ཀར་ཡང་གསུང་ཆོས་རྒྱང་སྲིང་བྱེད་ཡ་དེ་ཚོའི་ཉན་མཁན་ཙམ་ག་ཚད་ཅིག་ཡོད་ན་དེ་ཐུང་ཐུང་གསུང་རོགས་གནང་། དུས་ཚོད་མང་པོ་མི་འདུག་དེ་ཕན་ཐོགས་ག་ཚད་ཅིག་ཡོང་གི་ཡོད་ན། དྲ་རྒྱ་གི་ཐོག་ནས་ལོ། ནོ། དེ་ང་ཉམས་ཞིབ་བྱེད་རྒྱུ་མ་བྱུང་། དེ་ཧ་གོ་མ་སོང་། ལགས་སོ། ལགས་སོ། ད་གསུང་ཆོས་དེ་ཚོ་ཐད་ཀར་རྒྱང་སྲིང་ཞུ་བཞིན་པ་རེད་འདུག་བྱས་ཙང་ད་ད་རིང་ང་ཚོ་དུས་ཚོད་ད་ག་རྫོགས་སོང་། ང་ཚོའི་བཀའ་འདྲི་ཞུ་ས་དེ་ལོ་མང་རིང་གི་གོང་ས་མཆོག་གི་གསུང་ཆོས་སྐབས་ཀྱི་རྒྱ་སྐད་ཀྱི་གསུང་སྒྱུར་འཇམ་དབྱངས་རིན་ཆེན་ལགས་གདན་འདྲེན་ཞུས་པ་ཡིན། འཇམ་དབྱངས་རིན་ཆེན་ལགས་ད་རིང་དེ་གའི་དགོངས་ཚུལ་གསུངས་པ་དེ་ཚོ་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་ང་ཚོའི་ཐུགས་རྗེ་ཆེ། གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་གཞུང་གི་འགྲོ་གྲོན་ལ་ཡ་ཆོག་མཆན་མ་གནང་པའི་རྐྱེན་གྱིས་དབུས་གཞུང་སྒོ་བརྒྱབ་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཆབ་སྲིད་ཀྱི་ལམ་ལུགས་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་དེ་ཚོ་གསན་རོགས་གནང་ཞུ་རྒྱུ་དང་། ཨ་ནི་གཤམ་ལ་ང་ཚོའི་ད་རིང་གི་གསུང་ཆོས་སྐབས་སུ་ཐའེ་ཝན་གྱི་དད་ལྡན་པ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་རྒྱུའི་ཆེད་དུ་བརྟན་བཞུགས་འབུལ་ལམ་ཞུས་པ་ཅིག་མར་སྤྱན་འབུལ་ཞུ་རྒྱུ་དང་དུས་མཚུངས་ཨ་ནི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you. Thank you. Thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།